ལགས་སོ། ད་བྱས་ནས་དེ་རིང་ཚེས་4་རུ། ལགས་སོ། ད་སྐྱབས་ཡུལ་མ་ཚང་བ་མེད་པ་གསལ་བཏབ་པ་དང་། དེ་ལ་སྟོན་པ་ཐུབ་པའི་དབང་པོ་གོང་ས་སྐྱབས་མགོན་ཆེན་པོ་མཆོག་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད། ཨ་ནི་ཁྱད་པར་དུ་ཡང་རྗེ་བཙུན་འཇམ་པའི་དབྱངས། འཕགས་པ་སྤྱན་རས་གཟིགས། རྒྱལ་བ་བྱམས་པ་མགོན་པོ། ཨ་ནི་འཕགས་པ་ཕྱག་ན་རྡོ་རྗེ། རྗེ་བཙུན་སྒྲོལ་མ། ད་དེ་བཞིན་ས་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས། དེ་ག་ནང་བཞིན་ཨ་ནི་དཔལ་མགོན་ཀླུ་སྒྲུབ་ནས་དབུས་པའི་དཔལ་ནཱ་ལེནྡྲ་གི་མཁས་གྲུབ་ཀྱི་སྐྱེས་བུ་དམ་པ་རྣམས། འོ་དེ་ག་ནང་བཞིན་བྱས་ནས་ད་སྒོམ་གྱི་ད་ལྟ་སློབ་དཔོན་རིན་པོ་ཆེ་ནས་བཟུང་སྟེ་རྙིང་མའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས། དེ་ག་ནང་བཞིན་ས་ཆེན་ཀུན་དགའ་སྙིང་པོ་ནས་ས་ཆེན་གོང་མ་རྣམས་ལ་སོན་པའི་ས་སྐྱའི་སྐྱེས་བུ་དམ་པ་རྣམས། ད་དེ་ག་ནང་བཞིན་བྱས་ནས་རྗེ་བཙུན་ས་ར་ཧ། གྲུབ་ཆེན་ཏི་ལོ་པ། གྲུབ་ཆེན་ནཱ་རོ་པ། རྗེ་བཙུན་མར་པ། རྗེ་བཙུན་མི་ལ། རྗེ་བཙུན་སྒམ་པོ་པ་ཟེར་ནས་ཨ་ནི་བཀའ་བརྒྱུད་ཀྱི་བསྟན་འཛིན་གྱི་སྐྱེས་བུ་རྣམས། དེ་ག་ནང་བཞིན་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ། རྒྱལ་ཚབ་རིན་པོ་ཆེ། མཁས་གྲུབ་རིན་པོ་ཆེ་ནས་དབུས་པའི་དགེ་ལྡན་གྱི་སྐྱེས་བུ་དམ་པ་རྣམས། དེ་ག་ནང་བཞིན་ཨ་ནི་བུ་སྟོན་ཐམས་ཅད་མཁྱེན་པ། དེ་བཞིན་ཞྭ་ལུ་གི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས། ཨ་ནི་བོ་དོང་ཕྱོགས་ལས་རྣམ་རྒྱལ། བོ་དོང་གི་སྐྱེས་ཆེན་དམ་པ་རྣམས། དེ་ག་ནང་བཞིན་ཨ་ནི་ཇོ་ནང་གི། ཇོ་ནང་ད་ད་ལྟ་ཅིག་དོལ་པོ་པ། ཀུན་མཁྱེན་དོལ་པོ་པ་ནས་རྗེ་བཙུན་ཏཱ་ར་ནཱ་ཐ་ནས་བཟུང་སྟེ། ད་ཇོ་ནང་གི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས། ད་མདོར་ན་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཕྱོགས་དུས་ཀུན་ཏུ་འཛིན་པར་བྱེད་པའི་གི་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་མདུན་གྱི་ནམ་མཁའ་ལ་དགོངས་པ་བཞེས་པ་བྱས་ན། སེམས་བསྐྱེད་ཡུལ་ལ་བྱས། སོ་སོའི་དྲིན་ཅན་ཕ་མ་གཉིས་ཀྱིས་གཙོས་པའི་སོ་སོའི་ནང་མི་བཟའ་ཚང་བུ་ཕྲུག་བྱས་ནས། འདི་ག་ནང་བཞིན་ལྷ་མི་ལྷ་མ་ཡིན་དམྱལ་བ་ཡི་དྭགས་དུད་འགྲོ་བྱས་ནས་སེམས་ཅན་གཅིག་ཀྱང་མ་ལུས་པ་སེམས་ཅན་ཐམས་ཅད་སོ་སོའི་མཐའ་འཁོར་དུ་ཡོད་དགོངས་པ་བྱས། ཨ་ནི་དགོས་པ་གང་གི་ཆེད་དུ། ད་ང་རང་ཚོ་འདིར་ཞོགས་ཀས་འཛོམས་བསྡད་དེ་ཡིན་པ་ཡིན་ན། ད་གཙོ་བོ་བྱས་པ་ནི་སོ་སོའི་རྒྱུད་ཁམས་བདེ་བར་གཤེགས་པའི་སྙིང་པོ་ནུས་པ་ཟེར་ཡ་བྱས། ད་ང་རང་ཚོ་ཁྱད་པར་དུ་ཡང་འདིར་འཛོམས་བསྡད་དེ། ཨ་ནི་ད་ཉི་མ་རེ་རེ་བྱས་ནས་སོ་སོའི་དེ་ནས་ང་རང་ཚོ་ཅིག་ཉི་མ་10་སློབ་ཚན་འདི་གྲུབ་བྱས། སོ་སོའི་ཤག་སོ་སོའི་སྡོད་གནས་ཕར་ཐེབས་པའི་སྐབས་ལ། ཨ་ནི་ཉི་མ་རེ་རེ་ཉམས་ལེན་བྱེད་སྟངས་ད་ག་ནས་ད་རྣམ་པ་ཚོས་མཁྱེན་མཁན་ཚོས་མཁྱེན་པ་རང་རེད། ཨ་ནི་རིགས་གཅིག་ཡང་ད་དེ་ཁ་སང་སློབ་ཚན་འདི་བྱས་པ་དེ་ཡག་པོ་བྱུང་སོང་། ཨ་ནི་ཅིག་ད་རྒྱུན་ག་ནས་འཁྱོངས་དགོས་རེད། ད་ཉམས་ལེན་ག་འདྲ་བྱེད་དགོས་རེད་ཟེར། འོ་དེ་འདྲའི་མང་པོ་ཡོང་འདུག་ཕྱི་རྒྱལ་ནང་ལ་ཡོང་འདུག་ད་ང་ཚོ་བོད་རིགས་ནང་ལ་ད་དེ་འདྲའི་ཅིག་ག་ཚོད་རེད། དེ་ད་སོ་སོའི་དེ་ཚོའི་རྒྱུད་ག་ཚོད་རེད། ད་དེ་འདྲའི་གི་བརྒྱུད་པ་རུ་ཅིག་ཕྱག་ལེན་རུ་དེ་སོ་སོ་ཡོད་པ་ཡིན་ཙང་ཅིག་གནང་གི་ཡོད་རེད། ད་ཡིན་ན་ཡང་ཚང་མ་ལོ་དེ་འདྲ་མི་འདུག་བ། ཡང་འགའ་ཤས་ཡར་བཞེངས་རྗེས་མ་ཎི་བགྲང་བསྡད་ཤེས་མ་གཏོགས་ཡང་དེ་འདྲ་བྱས་ནས་དངོས་གནས་རང་ང་རང་ཚོའི་ག་ཚོད་རེད། རྡོག་རྡོག་ཉམས་ལེན་བྱས་རོགས་ཅིག་འདི་ཆ་ཚང་པོ་ཅིག་ད་ང་ཚོ་ཞོགས་ཀས་ཅིག་བྱས་བསྡད་ཞོར་འདི་རྐང་བཙུགས་ནས་ཨ་ནི་ཅིག་ད་དཔེར་རྣམ་པ་ཚོ་ཡིན་པ་ཡིན་ནའི་ཉིན་གང་སློབ་སྤྱི་བེད་ཁོ་ན་ཅིག་ཚུགས་བསྡད་བྱོས་རེད། ང་རང་ཡིན་པ་ནི་དེ་བེད་ཁོ་ནས་སློབ་ཚན་ཁྲིད་ནས་ད་སློབ་ཚན་ཁྲིད་ཏོག་ཙམ་དྲག་གི་རེད། ཁག་པོ་ཞེ་དྲག་མི་འདུག་བ། ད་སློབ་ཚན་འགའ་ཤས་ཡིན་པ་ཡིན་ན་སོ་སོ་རང་བསྐྱར་སྦྱོང་ཞུ་བྱེད་དགོས་དེ་འདྲ་ཡོད་རེད། ད་དེ་ཚོ་བསྐྱར་སྦྱོང་དེ་ཞུ་བ་བྱེད་ཀྱི་བྱེད་ཀྱི་སློབ་ཚན་ཁྲིད་ཀྱི་ཁྲིད་ཡང་སོ་སོ་བེད་ཁོ་ན་ཅིག་དེ་ཞོགས་ཀས་ཅིག་ཡོང་ཅིག་དེ་བྱས་བསྡད་དེ་ཨ་ནི་ཅིག་ཁ་སང་ཚོགས་བཅར་བའི་ཁྲོད་ནས། ཨ་ནི་དེ་འདྲས་ཡང་ཅིག་སྦྱང་ཡས་ཆེད་དུ། ད་ཉི་མ་རེ་རེ་སོ་སོའི་ཉམས་ལེན་ག་འདྲ་བྱེད་དགོས་འདུག་དེ་སྦྱང་ཡས་ཆེད་དུ་ཅིག་རྐང་བཙུགས་ནས་དེ་ང་ཚོ་ཅིག་ཡོང་བསྡད་ཀྱི་ཡོད་རེད། འོ་འདི་ཨ་ནི་གལ་ཆེན་པོ་བྱས་ནས་རྣམ་པ་ཚོས་ཕེབས་ཀྱི་ཡོད་རེད། ཞོགས་ཀས་སྔ་པོ་འདུག་ཕེབས་ཀྱི་ཡོད་རེད། འོ་ད་འདི་ག་འདྲ་ཞོགས་ཀས་ག་འདྲ་ག་འདྲ་བྱེད་ཀྱི་འདུག་དེ་ཅིག་ཐུགས་སྣང་ཡོད་པ་བྱས་ན། འདི་ནས་ད་ང་ཚོས་དེ་ཅིག་བརྙན་ཐུང་བཀག་གནང་གི་ཡོད་རེད། ཨ་ནི་རྣམ་པ་ཚོ་ཡང་མ་འོངས་པ་ལ་འོ་ད་དེ་ང་ཞིབ་ཚགས་པོ་ཅིག་དོ་སྣང་བྱུང་མི་འདུག་བ་དགོངས་རབ་བྱུང་བ་ཡིན་ན། བརྙན་ཐུང་ཟེར་ཡས་ཡོད་རེད། འོ་འདི་ཐུགས་སྣང་ཞིག་གནང་རོགས་གནང་། ལགས་སོ། ད་འདི་འགྲིག་པ་བྱས། བྱས་ནས་དགོས་པ་དེ་ཨ་ནི་གང་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ནུས་པ་དེ་སད་པ་དེ་དང་སད་པ་དེ་ལ་ཡང་ཨ་ནི་གྲོལ་བྱེད་ཀྱི་ལམ་སྟོང་པ་ཉིད་ལྟ་བ་ཉག་གཅིག་ཡིན་པ་དང་། ད་སྟོང་པ་ཉིད་ལྟ་བ་དེ་ལ་ཟིན་བྱེད་ཀྱི་གྲོགས་ཨ་ནི་ཅིག་ཐར་པ་ཤན་འབྱེད་པའི་བྱང་ཆུབ་སེམས། འོ་ད་དེ་ཉིད་བྱང་ཆུབ་སེམས་སྟོང་ཉིད་ལྟ་བ་ད་དེ་ཉིད་མཉམ་དུ་ཞིག་ཟུང་འབྲེལ་འགྲོ་དགོས་པ་ཅིག་བྱས། ད་བྱང་ཆུབ་སེམས་ཀྱི་ཨ་ནི་མ་གིའི་དེ་གཞི་རྟེན་དེ་ལ་ངེས་འབྱུང་བསམ་པ་དགོས་ཀྱི་ཡོད་པ་ཅིག་རང་དོན་དུ་སྡུག་བསྔལ་བྲལ་འདོད་ཀྱི་བསམ་པ་ཅིག་མ་སྐྱེས་པ་ལ། གཞན་ལ་དམིགས་ནས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་འདོད་ཀྱི་བསམ་པ་དེ་སྐྱེ་ཐབས་མེད་ཟེར་ནས། ཨ་ནི་ཅིག་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་ཀྱི་གསུང་གཅིག་གྲགས་སུ་ཡོད་པ་ནང་བཞིན་བྱས་ནས་ཨ་ནི་དགོངས་པ་བཞེས། ད་ལམ་གྱི་གཙོ་བོ་རྣམ་པ་གསུམ་བྱས། དེའི་ཐོག་ནས་ད་ཤོག་གྲངས་གསུམ་པའི་ཐོག་ལ་ཕེབས་རྒྱུ་བྱས། ཨ་ནི་དེ་ད་མར་འདོན་གནང་པའི་སྐབས་ལ་ད་ང་ཚོ་ནམ་རྒྱུན་ཨོཾ་ཨཱཿཧཱུྃ་ཟེར་མ་ཕམ་སྒྲོལ་མ་ལ་ང་ཚོ་དོན་དག་དགོངས་པ་བོར་ཤེས་ཀྱི་ཡོད་མ། ད་དགོངས་པ་ཤེས་མཁན་ད་མི་ཁྲི་གཅིག་ནས་གཅིག་གཉིས་ཅིག་དགོངས་པ་ཡོད། དགོངས་པ་ཤེས་ཀྱི་ཡོད་ན་མེད་ན། མི་ཁྲི་གཅིག་དེ་ཨོཾ་ཨཱཿཧཱུྃ་ཟེར་མ་འདོན་གྱི་ཡོད་ན་ད་མི་གཅིག་གཉིས་གཅིག་གི་ཚིག་དོན་དགོངས་པ་ཞུ་གི་ཡོད་ན་ད་གཅིག་རེད་མ་གཏོགས་གཞན་དག་དགོངས་པ་ཁོ་རང་ཡོད་མ་རེད། ད་ང་རང་ཚོ་དེ་འདྲ་མ་ཡིན་པ། དེ་ལས་མར་ཕྱོགས་རིས་བྱས་བཞག་པ་དེ་ཞལ་འདོན་ཚོས་ད་ཞལ་འདོན་ཚོ་ཁ་ནས་སྐྱོར་བ་གཅིག་པོ་མ་ཡིན་པ། སོ་སོ་སེམས་ལ་འགྱུར་བ་བཏང་ཡ། ད་སེམས་ལ་འགྱུར་བ་ཐེབས་མ་ཐེབས་ཟེར་དེ་ཚིག་དེའི་དོན་བསམ་མ་བསམ་དང་འོ་དེ་འདྲ་ཡིན་པ་ཡིན་ཙང་ནི་ངེས་པར་དུ་ག་ཚོད་ཐུབ་ཐུབ་ཀྱི་ཚིག་དོན་དྲན་བཞིན་པའི་ངང་ནས་མཉམ་དུ་འདོན་རོགས་གནང་། འདོན་གནང་པའི་སྐབས་ལ་ཁྱེད་རང་གི་འདོན་པ་དབུ་གུས་གནང་གི་ཡོད་པ་ཅིག་ལ་གཞན་སེམས་ཅན་ཐམས་ཅད་ཁྱེད་རང་མཉམ་དུ་འདོན་གྱི་ཡོད་དགོངས་ར་བ་ཅིག་དེ་འདྲའི་གནང་པ་ཡིན་ན་བྱང་ཆུབ་སེམས་སྒོམ་པའི་སྐབས་ལ་བྱང་ཆུབ་སེམས་མགྱོགས་པོ་སྐྱེ་གི་འདི་ཡོད་རེད། དགེ་མཚན་ཡོད་རེད། ལགས་སོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། སྐུ་བལྟམས་དེ་ལ་ཕྱག་འཚལ་ལོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། སྐུ་བལྟམས་དེ་ལ་ཕྱག་འཚལ་ལོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། སྐུ་བལྟམས་དེ་ལ་ཕྱག་འཚལ་ལོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་བདག་མེད་པ། དབང་མེད་པ། གྲུབ་མེད་པ། ཐ་དད་དོན་མེད་དོན་གཅིག་མེད། སྤྲོས་པ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་རྒྱས་སྨྲ་རྣམས། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་བྱེ་བ་བསོད་ནམས་ཀུན་ཤེས་ཉིད་ཀྱིས། ཉེར་ཞིའི་སྤྲིན་མཛད་གང་ཡིན། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་དུ་མཛད་པ་གང་། གང་དག་ཡང་དག་བདེན་པའི་མཐུ་རྣམས། རྣམ་པ་ཀུན་ལྡན་སྣ་ཚོགས་དེ་གསུང་། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས། སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་བསལ་ཞིང་། ཟབ་ཅིང་རྒྱ་ཆེ་ཀུན་དབང་བ། ཀུན་ཏུ་བཟང་པོ་འོད་ཟེར་ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ཤེས་རབ་སྙིང་རྗེ་ཐམས་ཅད། སངས་རྒྱས་དོན་དུ་གནས་གྱུར་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་བ་ཏ། ཏེ་ཤཾ་ཆ་ཡོ་ནི་རོ་དྷ། ཨེ་ཝཾ་ཝ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་བ་ཏ། ཏེ་ཤཾ་ཆ་ཡོ་ནི་རོ་དྷ། ཨེ་ཝཾ་ཝ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་བ་ཏ། ཏེ་ཤཾ་ཆ་ཡོ་ནི་རོ་དྷ། ཨེ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁུ་བོ་ཉིད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་གནས་སུ་གནས་པར་བྱ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་རྣམས་ལ་ཕྱག་འཚལ་ལོ། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་འཁྱོལ་ཞིང་། སྐྱེ་བ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མེད། རང་དོན་ལ་ཞེན་ན་བྱང་སེམས། འཛིན་པ་ཆུང་ན་ལྟ་བ་མིན། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་ཀྱི་སྒྲོན་མེ་སྤར་དུ་གསོལ། ད་རྒྱུན་ཆགས་གསུམ་པ། ཆོས་ར་15། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་སྐྱེ་བོ་གདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀུན་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བོ་གདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བོ་གདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་གང་ཉིད་སུ་གྱུར་ཙམ་ཚེ། ས་ཆེན་ལྷ་ལ་གོམ་པ་བདུན་པོ། མ་ནི་འཇིག་རྟེན་འདི་ན་ཆོས་ཀྱི་གསུང་། དེ་ཚེ་སྐྱེ་བ་ཁྱོད་ལ་ཕྱག་སོ་ས་བ། ཡེ་ཤེས་རྒྱ་མཚོ་སེང་གེ་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་བླ་མེད་པ། མགོན་པོ་ཇི་སྙེད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་སེང་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། བདུད་སྡེ་ཁྱོད་ལ་སྲིད་པ་གསུམ་མ་མཆིས། མཉམ་མེད་མཁྱེན་བརྩེ་ཁྱོད་ལ་ཕྱག་མགོན་པོ་ཐུགས་རྗེ་ཆེ་ནི། ཕྱོགས་རྣམས་ཡོན་ཏན་རྒྱ་མཚོ། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་ཐུགས་རྗེ་བདེ་བར་འགྱུར། རྒྱལ་བའི་ངལ་གསོ་ལེན་དུ་བཞིན། གཅིག་ཏུ་དོན་དམ་མཆོག་གྱུར་པ། གཞན་གྱུར་ཁྱོད་ལ་ཕྱག་གྲོལ་ནས་གྲོལ་བའི་ལམ་ཡང་དུ། བསླབ་པ་དང་ལ་རབ་ཏུ་གནས། ཞིང་གི་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། དགེ་འདུན་ཕྱག་འཚལ་ལོ། སྐྱོབ་པ་མཆོག་ལ་ཕྱག་འཚལ་ལོ། དགེ་འདུན་མཆོག་ལ་ཕྱག་འཚལ་ལོ། གསུམ་ལ་རྟག་ཏུ་གུས་ཕྱག་ཕྱག་བྱ་འོས་པ་ཐམས་ཅད་ལ། ཞིང་འདི་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པ་ཡིས་རྣམ་ཀུན་ཏུ། མཆོག་ཏུ་དད་པས་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ། དགེ་བ་ཕུན་སུམ་ཚོགས་པར་སྤྱོད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བདེན་པ་ཡིན། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བོ་དང་། རྨི་ལམ་གློག་དང་སྤྲིན་དང་། སྒྱུ་བྱེད་ཆོས་རྣམས་དེ་ལྟར་བདག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཁྱོད་ཀྱི་སྒྲ་ཐོས། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་གྲོལ་བ་གྲོལ་བར་ཤོག། ད་ཤེས་རབ་སྙིང་པོ་ཤོག་གྲངས་33ཡིན་པ་ཡོད། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། དེ་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཐབས་ཅིག་ཏུ་བཞུགས་ཏེ་དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་དག་ཅིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཤེས་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཕྱིན་པ་ཟབ་མོའི་སྤྱོད་པ་བྱེད་པར་འདོད་པ་དེ་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་ འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མཚན་དང་ལྡན་པ་ཤེས་རབ་དང་ལྡན་པ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེ་དག་རྣམ་པར་ལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་དང་། ཡང་དག་པར་རྗེས་སུ་ལྟའོ། གཟུགས་སྟོང་པའོ། གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ལྟ་བས་ན་ཉིད་ལ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲི་བ་མེད་པ་འགག་པ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད། མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་འགོག་པ་དང་ལམ་ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ། སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་དེ། ཕྱིན་ཅི་ལོག་པའི་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་སྲུན་པ་རྣམས་བདེན་པར་ཞི་བར་བྱེད་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། འདི་ཡང་དག་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་དེ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན། དེ་དག་ཁྱོད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཡི་རང་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ཏདྱ་ཐཱ། ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པས་བཟློག་པའི་ཕྱིར། སྟོང་པར་གྱུར་ཅིག་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་བདག་གི་བར་ཆད་མི་མཐུན་པའི་ཕྱོགས་ངན་པ་ཐམས་ཅད་ཤཱནྟི་གུ་རུ་ཡེ་སྭཱ་ཧཱ། བགེགས་རིགས་གདོན་དང་གེགས་བྱེད་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ། མཐུན་པ་སྒྲུབ་ཅིང་ཕུན་སུམ་ཚོགས་གྱུར་པའི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། བློ་སྦྱོང་གསེར་སྐྱེམས་མ། ད་བློ་སྦྱོང་གསེར་སྐྱེམས་པའི་ནང་ལ་དེ་འདྲའི་ཞིག་ཡོད། ད་ནི་ངོ་སྤྲོད་ཏོག་ཙམ་ཞུས་པ་ཡིན་ན། ད་ནི་འདིའི་ནང་ལ་འདི་ག་སུ་རེད། ད་འདི་ག་རྒྱལ་ཁ་གཞན་ཡང་འདི་ག་སུ་རེད། གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་ཕུལ་བ་ཤོག་ཟེར་རེད། དེ་འདྲ་མང་པོ་ཡོད་རེད། ད་དེ་ནས་འདི་ག་སུ་རེད། ད་དེ་འདྲ་བྱས་དུས་མི་མང་པོ་ཅིག་གིས་བློ་སྦྱོང་གསེར་སྐྱེམས་མ་དེའི་དོན་དག་འདི་རྒྱབ་ལྗོངས་འདི་མ་ཤེས་པ་བྱས། ཨ་ནི་འདི་དཔེ་ཐོག་འདི་རེད་ཤག་ད་ཁ་ཨིན་ཇིའི་སྐད་བྱས་ན་ self denial དེ་འདྲ་ཅིག་རེད། སོ་སོ་དཔེ་ཐོག་ཤུགས་ཆེ་སྡུག་པོ་མྱོང་དགོས་དེ་འདྲ་ཅིག་རེད་ཤག་ཨ་ནི་སངས་རྒྱས་ཆོས་དང་དེ་འདྲ་ཡོད་རེད་ཅིག་ཅིག་ལབ་ཀྱི་དོན་ཡོད་རེད། དེ་ལྟ་བུ་ གོ་བ་ལོག་པ་རེད་བ། གོ་བ་ནོར་བ་རེད། ད་དོན་དག་ལ་བྱས་པ་ཡིན་ན་གང་ལྟར་ཡིན་ང་རང་ཚོའི་རྒྱུད་ཀྱི་ཅིག་སྡུག་བསྔལ་འདྲེན་ཚང་མ་ལོ་དེ་ག་ཚོད་བདག་འཛིན་མ་རིག་པ་དང་རང་གཅེས་འཛིན་གཉིས་བྱས། ད་རང་གཅེས་བདག་འཛིན་མ་རིག་པ་དེ་གིས་ད་ང་ཚོ་མ་ཟེར་ནས་ཁྲོམ་ར་སྟོན་པའི་བཟོ་འདྲ་བྱས། ཁྲོམ་ར་སྟོན་པའི་བཟོ་འདྲ་བྱས། ད་རང་གཅེས་འཛིན་དེ་ག་ནི་ཁྲོམ་ནང་ལ་ཉོ་ཆ་རྒྱག་ག་འགྲོ་བའི་བཟོ་འདྲ་བྱས། ད་དེ་མ་གཞི་རྗེས་ལ་ཡ་དེ་ཞིབ་ཚགས་ཞུ་འགྲིག་འདུག་བ། ད་རང་དོན་དག་རྡོག་རྡོག་བདག་འཛིན་མ་རིག་པ་ཡོད་པའི་ཐོག་རང་གཅེས་འཛིན་སླེབས་བཞག་དུས་ཨ་ནི་སྡུག་བསྔལ་ཚང་མ་སྣ་དགུ་ཚང་མ་འདྲེན་གྱི་རྒྱུ་དེ་ཡང་བད་ཁོ་སྤེལ་བར་བྱས་ནས་ཚུལ་མིན་གྱི་རྣམ་རྟོག་ད་དེ་ཆགས་སྡང་གིས་མཚོན་པའི་ཉོན་མོངས་རགས་པ། དེ་ནས་ལས་ཆ་ཚང་དེར་བརྟེན་བསགས་ཀྱི་ཡོད་རེད་པ། ད་དེ་ག་ཚོད་རང་གཅེས་འཛིན་དེ་ག་རེ་དང་པོ་ང་རྒྱལ་དེ། ང་ཡིན་ང་གཅིག་ཡིན་བསམ་པ་འགྲོ། ད་གང་ལྟར་ཡིན། ཅིག་བྱང་ཆུབ་སེམས་དང་སྙིང་རྗེ་སྒོམ་པ་དེ་ལ་སྒོམ་ཡས་ཀྱི་ད་ཕྱོགས་རང་གཉིས་འགྲོ་དགོས་ཡོད་རེད། ཕྱོགས་གཅིག་ག་རེ་ཟེར་ན། ཅིག་མཐུན་པའི་ཕྱོགས་སྤེལ་ཡས་ཅིག་བྱས། མི་མཐུན་པའི་ཕྱོགས་མགོ་གནོན་བྱས་གཉིས་ཡོད་རེད། མི་མཐུན་ཕྱོགས་མགོ་གནོན་བྱས་གཅིག་མཐུན་པའི་ཕྱོགས་སྤེལ་ཡས་ཅིག་གཉིས། ད་དཔེར་ན་རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེ་དེ་ཚོ་སྒོམ་ཡས་བསྡད་དེ་གི་ཐོག་ནས་ད་མཐུན་པའི་ཕྱོགས་སྤེལ་གྱི་ཡོད་རེད། ད་མི་མཐུན་ཕྱོགས་མགོ་གནོན་ཤུགས་ཤུགས་བྱེད་དགོས་རེད། དཔེར་ན་ཁང་པ་རྒྱབ་པའི་སྐབས་ལ། ཁང་པ་རྒྱབ་སྐབས་ལ་ཨ་ལ་དང་པོ་རྡོ་རོ་གོ་རོ་དེ་ཚང་མ་བཅག་དགོས་ཡོད་རེད། ཡང་ཁང་པ་ཡར་བསླང་ཡས་ཀྱི་སི་མེན་དང་རྡོ་དང་ཡང་དེ་ལྕགས་དང་དེ་ཚང་མ་ཡར་སྤུངས་དགོས་རེད། མཐུན་པའི་ཕྱོགས་ཅིག་དགོས་ཡོད་རེད། མི་མཐུན་ཕྱོགས་ཡང་ཅིག་ཁ་སོ་སབ་ཁ་སོ་འབར་འབུར་ཡོད་དེ་འབར་འབུར་དང་རྡོ་ཡར་འབར་འཕོང་རྒྱས་ལངས་འདུག་དེ་ཚོ་ཕར་ཅིག་ཁོད་སྙོམས་པོ་བཟོས་ཅིག་ཨ་ནི་མི་མཐུན་པའི་ཕྱོགས་མགོ་གནོན་བྱས་ཅིག་དང་མཐུན་པའི་ཕྱོགས་སྤེལ་ཅིག་གཉིས་དགོས་ཡོད་རེད། ད་མཐུན་པའི་ཕྱོགས་སྤེལ་དེར་བྱས་ཡོང་དུས་རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེ་ད་ང་ཚོ་ད་རིང་འཛིན་སྲོལ་རེད་པ། ད་གཉིས་ཀ་ཚ་གི་ཡོད་ན་མེད་ན་ཧ་གོ་མ་སོང་། ད་ག་ནས་དཔེ་ཧ་ལས་པའི་འདི་ཡོད་རེད། ད་ང་རང་ཚོས་ཅིག་དེ་ཤེས་ཚར་ནས་ཉམས་ལེན་བྱེད་མ་དེ་ག་ཚོད་ད་སུ་ད་ཉམས་ལེན་ཟེར་བ་ད་ཚིག་དེ་ཅིག་ཆེན་པོར་ཞུ་བྱ་གི་འདུག་བ། ད་ག་ནས་ལག་ལེན་ལ་ཉི་མ་རེ་རེ་ཏོག་ཙམ་ཏོག་ཙམ་སྒོམ་མ་ཐུབ་པ་ཡིན་ན་ཨ་ནི་ཡང་དེ་འདྲའི་རྐྱང་རྐྱང་འདྲ་ཞིག་རེད། ད་ཅིག་སྒོམ་ཐུབ་པ་ཡིན་ན། དཔེ་མི་སྲིད་པའི་ཁོ་རང་ནས་ཧ་ལས་པའི་ནུས་པ་ཞིག་ངོ་མ་མི་བར་དུ་ཅིག་ཁ་སོ་རང་དོན་ཁོག་ཞུགས་ཨ་ནི་ཏེས་མ་ཐུབ་ལམ་སང་ང་ཚོ་བོད་པའི་གཏམ་དཔེ་འདི་ལ་ར་ད་མི་དེ་སྡིག་པ་རང་མྱང་ཞིག་ར་སྲིད་ཞོར་བ་བ་གི་ཀ་འདི་ཡིན་ཏེས་རྙེད་ཀོ་ལམ་སང་རླུང་ལ་ངེས་ཅིག་འོ་དེ་འདྲའི་བའི་འགྲོ་ས་མེད་དེ་གི་མི་ཅིག་ཨ་ནི་བྱང་ཆུབ་སེམས་འདི་རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེ་སྒོམ་མི་དེ་རིམ་པས་བྱས་ནས་ཨ་ནི་མི་དེ་སེམས་ལྷོད་ཤིག་ཤིག་ཆགས་རེད། མི་རྙེད་རོགས་བསྐོར་བ་ཡིན་ནས་ཨ་ནི། ཅིག་ཁ་སོ་རེད། གའི་ཁྱད་པར་མེད་བསྡད་པ། མི་ཅིག་ཁ་སོ་སེམས་ནང་གི་ཕོག་ཐུག་འགྲོ་དང་རླུང་ལངས་ཆུ་ཡོད་དེ་འདྲའི་མེད་པ་པས་རླུང་ཚོ་མར་འཇགས་བྱས། ཡིན་དེ་ཆ་ཡོད་སེ་བོ་རེད་པ། ད་སོང་ཙང་མཐུན་པའི་ཕྱོགས་སྒོམ་ཡས་གཅིག་བྱས། ད་མི་མཐུན་ཕྱོགས་སྒོམ་ཆག་ཞོལ་གཅིག་ཡོད་རེད། མགོ་གནོན་ཞུ་བ་གཅིག་ཡོད་རེད། ད་མི་མཐུན་ཕྱོགས་དེ་གཙོ་བོ་གཙོ་བོ་དེ་གཉིས་རེད། གཙོ་བོ་གཙོ་བོ་དེ་གཉིས། ད་གཅིག་དེ་ག་རེ་བྱས་པ་ཡིན་ན་དེ་ང་རྒྱལ་དེ་རེད་པ། ང་གཅིག་ཡིན་བསམ་པ་རེད་པ་དེ། ད་སོ་སོ་པའི་བཙོན་ཁང་ནང་བླུགས་འདུག་བ། ང་ཡིན་བསམ་བསྡད་དེ། ད་དཔལ་འབྱོར་ལོངས་སྤྱོད་དཔལ་འབྱོར་ད་དཔལ་འབྱོར་ཆེན་པོ་ཞིག་ཡོད་དེ་ག་ཡང་དཔེ་ཉམ་ཆུང་གནང་གི་དེ་འདུག་བ། དཔེར་ན་དེ་ར་ཏན་ཊ་ཊ། ཊ་ཊ་ཀམ་པ་ནི་གི་དེ་ཁོ་ན་དགོངས་པ་རྫོགས་སོང་ང་། ཧ་ལས་པ་རེད་འདུག་བ། ད་དངོས་གནས་དཔེ་ཁོ་རང་ཅིག་འབྱོར་ལྡན་འབྱོར་ལྡན་དེ་འདྲའི་ད་དཔེ་ཁོ་རང་དེ་ལྷ་ཡི་རྒྱལ་པོ་ནང་བཞིན་དེ་འདྲའི་འབྱོར་བ་ལྡན་པ་ཡོད་རེད་དེ། འབྱོར་བ་ཆ་ཚང་ཁོ་རང་དཔེ་ཉམ་ཆུང་། ཨ་ནི་མི་གཞན་པ་དཔེ་ཅིག་ཁ་སོ་སློབ་སྦྱོང་བ་ཐུར་ཁོ་དཔེ་དཔེ་ལས་དང་སློབ་སྦྱོང་གི་བསྟི་གནས་དཔེ་ལས་དང་། དེ་ག་ནང་བཞིན་ད་ག་སོ་རེད། དེ་ད་ལྟ་ཁ་སང་ཟ་ཁང་ཅིག་ཡོད་རེད། ཟ་ཁང་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ཟ་ཁང་ཅིག་ཟ་ཁང་དེ་ནང་ལོགས་ལ་ཁྱི་དང་ཞི་མི་དང་དེ་ཚོ་ལ་ཁོ་རང་ཚོ་དེ་ག་ནང་བདེ་བོར་ཟེར་གྱི་འདུག་ད་ཟ་ཁང་ནང་ཁྱེད་ཡོང་གི་ནས་ཡོང་ཡོང་བྱས་ཟ་ཁང་ནང་བསྡད་གིན་བསྡད། ད་སོ་སོ་ང་ཚོ་མི་ཚོ་དངུལ་སྤྲད་དགོས་རེད་པ། ཁྱི་དང་ཞི་མི་ཚོ་ཁོ་ཚོ་དངུལ་སྤྲད་དགོས་ད་དངུལ་སྤྲད་དགོས་མ་རེད། ཁོ་ཚོ་བས་དེ་ལས་ཁོ་ཚོ་བས་ཐུག་ཐུག་རེ་རེ་བྱས་ཆོག་མ་རེད་ཟེར་འདུག་པས་ཁོ་ཚོ་བས་ཁོ་སོ་སོ་བས་སོས་དལ་པོ་བྱས་ཡོང་ཁ་ལག་ཚོ་ཟས་ཡང་ཡལ་ཏེ་ཡོང་ནས་བསྡད། ཁོ་ཚོ་གིས་ཚུར་གནོད་པ་སྐྱེལ་གྱི་མ་རེད་ཟེར་ཕར་གནོད་པ་སྐྱེལ་ཆོག་མ་རེད་ཟེར་འདུག་གང་ལྟར་ཡིན་ཅིག་བསྡད་ཡ་རེད་པ། དེ་ད་ད་ཁྱེད་རང་ང་ཞི་མི་གིས་ཅིག་འཕྲོད་ཀྱི་མི་འདུག་ཁྱི་ཆོས་འཕྲོད་ཀྱི་མི་འདུག་ཟེར་ན་འདི་ཟ་ཁང་འདིར་ཡོང་མ་རེད། འོ་དེ་འདྲ་བྱས་ནས་དཔེ་དེ་འདྲའི་བས་ཁོ་རང་སེམས་ཅན་ལ་བརྩེ་བ་བྱས་ནས་ཧ་ལས་པ་རེད་འདུག་བ། ད་དེ་ང་ཚོ་མིག་དཔེ་ཡག་པོ་རེད་བ། མིག་དཔེ་བས་ཁོ་ཅིག་མིག་ལྟོས་ཡག་པོ་བྱས་ནས་ད་དཔལ་འབྱོར་ཡོད་པ་ན་ཡང་ཁ་ཤས་ཐོབ་གོ་ས་ཡོད་པ་དེ་ཚོ་དཔེ་ཐོབ་གོ་ས་ཞེ་པོ་ཡོད་པ་ཡིན་ནའི་དཔེ་ཉམ་ཆུང་བྱས་དཔེ་ཐོབ་གོ་ས་ཡོད་པ་འདི་ཨ་ནི་ག་ཚོད་རེད། མི་ལ་ཕན་པ་སྒྲུབ་ཡག་གི་དཔེར་ན་སྔོན་མ་ད་འདི་བྱས་རེད། དེ་ཁ་ས་ཁོ་རང་མི་དེ། ག་རི་བར་མ་ས་ཅིག་ཡོད་རེད། དགའ་ལྡན་ཅིག་ཡོད་རེད། སྔོན་མ་དབུས་གཞུང་བློན་ཆེན་ནང་རྒྱ་གར་གཞུང་དབུས་གཞུང་བློན་ཆེན་ནང་འདུག་ག་རི་བར་མ་ཞུ་བའི་ཅིག་མི་སི་ཊར་བར་མ་ཞུ་རེད། འོང་རེད། མི་སི་ཊར་བར་མ། ད་ཁོ་རང་མཇལ་སོང་ན་ད་དངོས་གནས་བློན་ཆེན་འདྲ་བོ་ཡིན་རུང་བསམ་བསམ་ཡོད་མ་རེད་པས། ཐུགས་ཉམ་ཆུང་ཆུང་ཡོད་རེད། ཡང་རྣམ་དཔྱོད་ཞེ་པོ་འདུག་བ། རྣམ་དཔྱོད་ཞེ་པོ་ཡོད་པ་ཐོབ་གོ་ས་ཞེ་པོ་ཡོད་ན་ཡང་ཨ་ནི་བས་ཁོ་རང་དམའ་ས་བཟུང་བཞུགས་མཁན་ཅིག་ཡོད་རེད། ཡང་སྤྱི་པའི་དོན་དག་ལ་འཐུས་ཤོར་མེད་པ་ཞིག་ཐེབས་ཞེ་པོ་ཅིག་བློ་ཁོག་ཆེན་པོ་གནང་མཁན་དེ་འདྲ་ཅིག་ཡོད་རེད། སོང་དེ་ཚོ་ང་ཚོ་མིག་ལྟོས་རེད་འདུག་བ། སོང་ད་ང་རང་ཚོ་ཐ་མལ་པ་ལ་ཡིན་པ་ཡིན་ན་ཨ་ནི་ཐོབ་གོ་ས་དང་དཔལ་འབྱོར་དང་ཨ་ནི་ཅིག་ལུས་སྟོབས་དང་ད་ག་རེ་ཡིན་པ་ནོ་དེ་འདྲ་ཅིག་འཛོམས་པའི་སྐབས་ལ་ཨ་ནི་ང་རྒྱལ་སྐྱེ་ཡ་གི་ཚོད་འདྲ་པོ་ཅིག་ལ་སྐྱེས་བུ་དམ་པ་ཚོ་ལ་དེ་ཚོ་ལྷག་པར་དུ་སེམས་ཅན་གྱི་དོན་བྱེད་ཡ་ལ་བེད་སྤྱོད་བཏང་གི་རེད་ཟེར། འོ་དེ་ཡིན་པ་ཡིན་ཙང་ད་མི་མཐུན་ཕྱོགས་སྙིང་རྗེ་སྒོམ་པར་བྱེད་པ་མི་མཐུན་ཕྱོགས་དེ་ད་གཙོ་བོ་ང་རྒྱལ་དེ་གཅིག་རེད། ཨ་ནི་ཁོང་ཁྲོ་དེ་གཅིག་རེད། ཁོང་ཁྲོ་དེ། དེ་གཉིས་ད་ཁོང་ཁྲོ་དེ་གི་གང་ལྟར་ཡིན་ག་ཐུབ་ད་ཁོང་ཁྲོ་ཟ་སའི་གི་མི་དེ་ལ་ཕར་འབུད་རྒྱག་རྒྱག་གི་ཡོད་རེད། ད་ཕར་ཕུད་ཀྱི་ཡོད་རེད། ད་དེ་སྙིང་རྗེ་དེ་གི་གཞན་ལ་གཉེན་དུ་འགུག་གི་ཡོད་རེད། དེ་གཉིས་ལྡོག་ཕྱོགས་རེད་འདུག་བ། ཁོང་ཁྲོ་དེ་ད་སྙིང་རྗེ་གི་ལྡོག་ཟླ་རང་རེད་འདུག་བ། དེ་ཡིན་པ་ཡིན་ཙང་ད་འདི་ནང་ལ་ཡ་ཅིག་ཁོང་ཁྲོ་སྐྱེ་བའི་རྒྱུ་ག་རེ་རེད། ང་རྒྱལ་སྐྱེ་བའི་རྒྱུ་ག་རེ། རྒྱུ་དེ་ངོས་འཛིན་གནང་། རྒྱུ་ངོས་འཛིན་གནང་བའི་ཐོག་ནས་ཨ་ནི་རྒྱུ་དེ་འགོག་པའི་ཐབས་ག་རེ་འདུག་རྒྱུ་དེ་འགོག་པའི་ཐབས་གསུངས་རེད་བ། ད་གང་ལྟར་ཁོང་ཁྲོ་དང་ང་རྒྱལ་འཇོམས་ཚར་ནས་མི་དེ་དཔེ་སྐྱིད་པོ་ཡོད་རེད་ད། ཁོང་ཁྲོ་དང་ང་རྒྱལ་འཇོམས་བསྡད་མཁན་མི་ཅིག་ཡོད་རེད། དཔེ་མི་དེ་སྐྱིད་པོ་ཡོད་རེད། ཞེ་དྲག་སྐྱིད་པོ་ཡོད་རེད། ད་དེ་ནས་ཨ་ནི་བྱང་ཆུབ་སེམས་ཀྱི་སྐད་ཆ་དེ་བཤད་ཡོང་དུས་ཨ་ནི་དངོས་གནས་རང་ད་ག་ང་རང་ཚོ་སྤྱིར་བཏང་མི་སྣང་བ་སྐྱིད་པོ་ཡོད་རེད་ཟེར་གཅིག་པོ་མ་ཡིན་པ་སེམས་གཏིང་ནས་དཔེ་ཐོག་སྐྱིད་པོ་ཞིག་རྐྱེན་ག་རེ་འཕྲད་པ་ནས་མདོར་ན་བཟང་ངན་སྣང་བ་ཅི་ཤར་ཡང་ཟེར་ནས། བཟང་བ་དང་ངན་པའི་སྣང་བ་ག་རེ་ཤར་བ་ཡིན་ནའི་བར་སེམས་ནང་བདེ་སྐྱིད་ཀྱི་བར་མེ་འབར་ནང་བཞིན་འབར་འགྲོ་ཡ། འོ་དེ་འདྲ་ཡོང་གི་ཡོད་རེད་གསུངས་པ་རེད། འོ་འདི་གསུངས་ལ་འདིའི་ནང་ལོགས་ལ་ད་ག་ཚོད་རེད། ང་ཚོས་ད་ཅིག་ནང་པའི་ཆོས་སོ་སོ་རང་སྡུག་མྱོང་ཡ་ཞིག་གཞན་གྱི་སྡུག་བསྔལ་ཡོད་པ་དེ་རང་གི་སྟེང་དུ་སྡུག་བསྔལ་ཡོད་ཁ་ད་གཞན་གྱི་སྡུག་བསྔལ་གནོད་གནོད་མེད་ཀྱི་རང་སྡུག་མྱོང་ཡ་ཞིག་དེ་མ་རེད། ད་འདི་མང་པོ་ཅིག་གི་གོ་བ་དེ་ལེན་གྱི་ཡོད་རེད། དེ་མ་རེད། དེ་ག་ཟེར་ན་རང་སྡུག་མེད་པ་བཟོ་ཡ་རེད། རང་སྡུག་མེད་པ་བཟོ་ཡ་རེད། རང་སྡུག་མེད་པ་ཟེར་རང་གི་སྡུག་བསྔལ་འདྲེན་པར་བྱེད་པའི་ང་རྒྱལ་དང་ཁོང་ཁྲོ་ད་གཙོ་བོ་དེ་གཉིས། ང་རྒྱལ་དང་ཁོང་ཁྲོ་ཞེས་དང་ཁོང་ཁྲོ་ཟ་ལ་མང་པོ་འདུག་བ། ཁོང་ཁྲོ་ཟ་སྟངས་དེ་ལ་མི་ཁོས་ཅི་ཅི་འགྲིག་མ་སོང་ཁོང་ཁྲོ་ཟ་གཅིག་ཨ་ནི་རིགས་གཅིག་ག་སོང་སྤྱིར་བཏང་མི་སེམས་པ་བཟང་པོ་ཞེ་པོ་ཡོད་པ་ནི་ཕ་གི་དཀའ་ངལ་འཕྲད་མཁན་མང་པོ་ཞེ་པོ་མཐོང་། མང་པོ་མཐོང་ན་ཨ་ནི་ཕུ་སུ་དོགས་ནས་ཁོང་ཁྲོ་མ་ཟ་ནས་ཕུ་སུ་དོགས་རེད། འོ་འདི་གཅིག་ཡོད་ར་ཕུ་སུ་དོགས་ནས་ཅིག་ག་སོ་འདི་སེམས་ཤུགས་ཆག་འགྲོ་ཡ། འོ་དེ་འདྲ་ཅིག་ཡོད་རེད། ཡང་མི་རྙོག་དྲ་ཚ་པོ་ཞིག་ནམ་ཚོད་ད་གང་འདྲ་ད་ངས་ད་ཅིག་ད་བྱེད་ཐུབ་ས་མ་རེད་གཡུག་བཞག་ཤོག་ལབ་ནས་སེམས་ཤུགས་ཆག་འགྲོ་ཡ། འོ་དེ་འདྲ་མ་ཡིན་པ་དེ་འདྲའི་རྐྱེན་དེ་འདྲ་འཛོམས་པའི་སྐབས་ན་ལྷག་པར་དུ་ཡང་སེམས་ཤུགས་འཕར་ཡ་ད་ག་རེ་བྱེད་དགོས་རེད། ད་འདི་གའི་དཔེ་ཁོ་རང་ཐད་ན་བློ་སྦྱོང་ཚིག་བརྒྱད་མ། དགེ་བཤེས་གླང་རི་ཐང་པས་ཞེ་པོ་ཅིག་བཀའ་གནང་ཡོད་རེད། འོ་དེ་གོ་མཉམ་དུ་ཞིག་ཀློག་གིན་ད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། གང་དུ་སུ་དང་། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག། རང་གཞན་ངན་པའི་སེམས་ཅན་དག། བདེ་སྡུག་དྲག་པོས་ནོན་ཏོ། རིན་ཆེན་དེ་དག་འཕྲད་པ་ལྟར། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རེ་འགའ་བསྣན་པ་དང་། ཕན་གདགས་པའི་རེ་བ་ཆེ་བ་འགའ་ཞིག་གིས། ཤིན་ཏུ་མི་རིགས་གནོད་བྱས་ན། བཤེས་གཉེན་དམ་པར་ལྟ་བར་ཤོག། མདོར་ན་དངོས་སམ་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། བསམ་ངན་བདག་ལ་ལེན་པར་ཤོག། དེ་དག་ཀུན་ཀྱང་ཆོས་ཀྱི་རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག། ད་འཕགས་པ་བཟང་པོ་སྤྱོད་པའི་བཟང་སྤྱོད་སྨོན་ལམ་གྱི་ཡན་ལག་བདུན་པ་དེ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག། ཡིད་འོང་བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་ཐུབ་པ། སྐྱེ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། དུས་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ། ཕྱེ་མ་བུ་མ་རི་རབ་མཉམ་པ་དང་། རྒྱལ་བས་ཁྱད་པར་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱི། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུ་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ། མྱ་ངན་འདའ་དོན་གང་ཞིག་འདི་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། བསྐལ་པ་ཞིང་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ད་མཎྜལ་རྣམ་པ་ཚོས་ནམ་རྒྱུན་མཎྜལ་དངོས་སུ་ཕུལ་མཁན་ར་དེ་ཁ་སོར་ད་ཚོམ་བུ་བྱས་ནས། འོ་དེ་མཉམ་དུ་ཕུལ་མཁན་ནི་ད་དུས་ཚོད་དེར་ཕུལ་འགྲིག་ཡོད་རེད་བ། ལགས་སོ། ད་ང་ཚོ་ཡིན་ད། ཨོ། ས་གཞི་བོད་ཀྱི་ཕྱོགས་ཤིང་མེ་ཏོག་བཀྲ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་སྟེ། སངས་རྒྱས་ཞིང་དུ་མི་སྟོན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་སྤྱོད་པར་ཤོག། བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་ལོངས་པར་བྱིན་གྱིས་རློབས། ལམ་འཁྲུལ་པ་སེལ་བར་བྱིན་གྱིས་རློབས། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་རློབས། སྲིད་པ་མཐའ་དག་ལ་ཞེན་ལོག་ཅིང་གཏི་མུག་བདག་འཛིན་ལས་ཡིད་བྱུང་བའི་ངེས་འབྱུང་གི་བསམ་པ་རྣམ་པར་དག་པ་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་མཆོག་རིན་པོ་ཆེ་སེམས་རྒྱུད་ཕྱུག་པར་བྱིན་གྱིས་བརླབ་ཏུ་གསོལ། རྟེན་འབྲེལ་རྐྱེན་གཉིས་འདས་པ་ཙམ་གྱི་ཚུལ་རང་བཞིན་གྱིས་གྲུབ་པ་རྡུལ་ཙམ་གྱིས་ཀྱང་སྟོང་པའི་སྟོང་པ་ཉིད་ཀྱི་ལྟ་བ་ཕུ་ཐག་ཆོད་པར་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་རིན་པོ་ཆེ་ཐུགས་རྒྱུད་ཕྱུག་པར་བྱིན་གྱིས་བརླབ་ཏུ་གསོལ། བླ་མ་སངས་རྒྱས་བླ་མ། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་རྣམས་ལ་སྐྱབས་སུ་མཆི། འབྱུང་བ་ཆེན་པོ་དགྲ་ཡི་གནས། སེམས་ཅན་སྡུག་བསྔལ་དག་གི། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཤེས་རབ་སྙིང་རྗེ་དང་བཅས་པའི། བརྩོན་པས་སེམས་ཅན་དོན་དུ་བདག། སངས་རྒྱས་མདུན་དུ་གནས་གྱུར། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ཨི་དཾ་གུ་རུ་རཏྣ་མཎྜལ་ཧཾ་ནི་ར་ཏྱ་མི། ང་ཚོ་ད་ཡོན་ཏན་གཞིར་གྱུར་མ། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེན་སྤྱོད་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པར། རྒྱུན་ཆད་མེད་པར་བགྱིད་པར་བྱིན་གྱིས་རློབས། ལུས་རྩ་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཆི་བས་འཆི་བ་དྲན་པ། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ཉེས་པ་ ཕྲ་བ་རྣམས་ཀྱང་རྨོངས་པ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེད་པར་བྱིན་གྱིས་རློབས། རྣམ་དག་བསམ་པ་འདི་དྲན་པ་ཡིས། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར། མཐོང་ནས་འགྲོ་བ་སྒྲོལ་བའི་ཁུར་ཁྱེར་བའི། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། སེམས་ཙམ་གྱིས་ཀྱང་ཚུལ་ཁྲིམས་རྣམ་གསུམ་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་པར། ལེགས་པར་མཐོང་ནས་དགེ་ཚུལ་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། སློབ་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་། ཡང་དག་ཞི་གནས་ལྷག་མཐོང་ཟུང་དུ་འཇུག་པའི་ལམ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ། སྐལ་བཟང་སྐྱེ་བོའི་འབྱུང་ཁུངས་དམ་པ་དེར། བདེ་བླག་མྱུར་དུ་འཇུག་པར་བྱིན་གྱིས་རློབས། དེ་ཚེ་དངོས་གྲུབ་རྣམ་གཉིས་འགྲུབ་པའི་གཞི། རྣམ་དག་དམ་ཚིག་སྡོམ་པ་བསྲུང་བ་ལ། བཅོས་མ་མིན་པའི་ངེས་པ་རྙེད་གྱུར་ནས། སྲོག་དང་བསྡོས་ཏེ་བསྲུང་བར་བྱིན་གྱིས་རློབས། དེ་ནས་རྒྱུད་སྡེའི་སྙིང་པོ་རིམ་གཉིས་ཀྱི། གནད་རྣམས་ཇི་བཞིན་རྟོགས་ནས་བརྩོན་པ་ཡིས། ཐུན་བཞིའི་རྣལ་འབྱོར་མཆོག་ལས་མི་གཡེལ་བར། དམ་པས་བསྲུང་ཞིང་སྒྲུབ་པར་བྱིན་གྱིས་རློབས། དེ་ལྟར་ལམ་བཟང་སྟོན་པའི་བཤེས་གཉེན་དང་། ཚུལ་བཞིན་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། མི་མེད་བརྩེ་བའི་ཐེག་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་མགོན་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མི་མེད་བརྩེ་བའི་ཐེག་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་མགོན་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མི་མེད་བརྩེ་བའི་ཐེག་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་མགོན་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་ཞབས་ལ་གསོལ་བ་འདེབས། འོང་སོ། ད་ཐམས་ཅད་གནས་འཇུག་གི་སེམས་ཀྱི་བར་ཞིང་ད་དང་པོ་གནས་བཞི་སྒོམ་པའི་ཆེད་དང་པོ་དེ་ཞི་གནས་སྒོམ་པའི་དེ། ད་ཞི་གནས་སྒོམ་པའི་དེ་ཞུ་དུས་ད་ངས་དེ་ཞུ་འགྲོ་བཞིན་ཏེ་ཞུས་པ་ཡིན་ན། ད་ཞི་གནས་སྒོམ་པའི་སྐབས་ད་སྤྱིར་བཏང་འདི་གསུང་གི་ཡོད་རེད། ད་ལྟ་སྒྲ་འདི་སྒྲ་ཡི་ཚད་མ་དེ་ཨ་ནི་སྒྲ་ཚད་མ་ད་སྒྲ་ཡོད་རེད། ཨ་མཆོག་གོ་དེ་སྒྲ་ཡོད་རེད་བ། སྒྲ་ཚད་མ་དེ་ད་ཞི་གནས་ཀྱི་སྒོམ་གྱི་ད་གནོད་པ་ཆེ་ཤོས་དེ་ཡིན་གསུངས་པ་རེད། ད་སྒྲ་དེ་རིགས་གཉིས་ཡོང་གི་ཡོད་རེད། སྒྲ་དེ་ལ་སྒྲ་དེ་འཇམ་པོ་བྱས་ནས་སྒྲ་དེ་དཔེར་ན་ཅིག་རླུང་འཁོར་རུ་ཕྱིན་པ་ནས་རླུང་འཁོར་སིར་ལ་དེ་འཇམ་པོ་འགྲོ་བསྡད་ཀྱི་འདུག་ན་ཏོག་ཙམ་དྲག་གི་རེད། ད་དེ་མ་ཡིན་པ་བྱས་སྒྲ་དཔེ་ཐོག་བར་ཐག་ཆད་བསྡད་པའི་སྒྲ་ཞིག་འདུག་བ། ཏག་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 ཟེར་འོ་དེ་འདྲའི་གི་སྒྲ་ཡོད་པ་འདི་གནོད་པ་ཤུགས་ཆེ་ཡོད་རེད། ད་ང་རང་ཚོ་ད་ལྟ་ལས་དང་པོ་བ་རེད་བ། ད་རྟོགས་པ་མཐོན་པོ་ཞིག་སླེབས་ཚར་སོང་ན་ད་དེ་འདྲ་ཕྱིའི་སྒྲ་ག་རེ་ཡོད་ནའི་དཔེ་ཁོ་རང་ཁྱད་པར་ཡོད་མ་རེད། ད་རྟོགས་པ་མཐོན་པོ་གི་ཆ་རེད། ད་དེ་ང་རང་ཚོ་ཐ་མལ་པ་བསམ་བཏང་པ་ཡིན་ན་ཨ་ནི་སྒྲ་དེ་དཔེ་དེ་འདྲའི་གི་སྒྲ་དཔེ་ཆུ་སྒྲ་དཔེ་ངར་ཆེན་པོ་ཤོག་དེ་འདྲ་ཡོད་པ་ཡིན་ན་དེ་ཡང་ཡག་པོ་ཡོད་མ་རེད་གསུངས་པ་རེད། ཆུ་སྒྲ་ཁ་ཤས་དཔེ་ཁོ་འདི་བ་ཆུ་རྒྱུག་ཤུགས་ཆེན་པོ་ཤོག་ནས་འུ་ཏོ། ད་སྒྲ་ཅིག་དེ་རྒྱབ་འདི་བསམ་པ་ད་ཧ་སེ་རོ་དེ་པ་ཐོ་དེ་དངངས་སྐྲག་ཆེན་པོ་དེ་འདྲས་འོ་དེ་འདྲས་ལ་ཞི་གནས་སྒོམ་ན་ཡག་པོ་ཡོད་མ་རེད་གསུངས་པ་རེད། ད་ཅིག་དེ་ག་ནང་བཞིན་ད་འོ་དེ་སྒྲ་དེ་གཅིག་བྱས། དེ་ནས་ད་དཔེར་ན་ཆུ་ཚོད་ཡིན་པ་ཡིན་ནའི་ཆུ་ཚོད་ད་ལྟ་ཆུ་ཚོད་དེ་ཡིན་དགོས་མང་ཆེ་དུ་ཆུ་ཚོད་ཨེ་ན་ལོག་ཆུ་ཚོད་བྱས་པ་ཡིན་ན་ཀྲག་ཀྲག་ཀྲག་སྐད་ཅིག་རྒྱག་གི་འདུག་བ། འོ་འདི་འདིའི་ཚད་མ་དེ་གནོད་པོ་ཡོད་རེད་ཟེར་བ་རེད། ད་དེ་ལས་ཆུ་ཚོད་དེ་སྐད་མེད་མཁན་ཞིག་འདུག་བ། ཆུ་ཚོད་སྐད་མེད་མཁན་ཉོས་ཡོད་རེད། རྣམ་པ་ཚོ་མཁྱེན་གྱི་རེད་ད། མ་ཞིག་མཁྱེན་གྱི་རེད་ད། ཆུ་ཚོད་སྐད་མེད་མཁན་ཞིག་ཡོད་རེད། ཨེ་ན་ལོག་ཡིན་པ་ལ་ཆུ་ཚོད་སྐད་མེད་མཁན་ཞིག་ཡོད་རེད། འཇམ་པོ་འགྲོ་མཁན་ཞིག་ཡོད་རེད། འོ་དེ་ཡོད་ནས་ད་ང་ད་ཚོད་ཕྱི་ལོགས་འགྲོ་བའི་སྐབས་ལ་ད་ག་བ་འགྲོ་ནས་ཆུ་ཚོད་ཏེག་ཏེག་ཏེག་རེད་ཤག་ཏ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 ེག་རེད་ཤག་ལམ་སང་དེ་བཀོག་ཡོད། བཀོག་བེ་ཊི་རི་བཏོན་བཞག་ཡོད། བེ་ཊི་རི་བཏོན་མ་དགོས་ཤག་ང་རང་ཆུ་ཚོད་ཡོད་རེད་བ། འོ་འདུག་བྱས་ནས་དེ་གནོད་པོ་ཡོད་རེད། ད་ང་རང་ཚོ་ད་ལྟ་འདི་རེད་བ། ཐ་མལ་པ་རེད་བ། ད་དེ་ཚོ་ད་ལས་སླ་པོ་འདུག་བ། ད་ལྟ་མོ་བཱལ་གྱི་ཆུ་ཚོད་ཚོ་སྐད་ཡོད་མ་རེད་བ། དཔེ་མི་སྲིད་ཡག་པོ་འདུག་བ། ད་གཞན་རྣམས་རྩིག་པའི་ཆུ་ཚོད་དེ་ཚོ་ཡིན་པ་ཡིན་ནའི་དེ་ཚོ་ལ་དེ་ཡོད་རེད། དེ་སྒྲ་མེད་པ་དང་སྒྲ་ཡོད་པ་གཉིས་ཀ་ཡོད་རེད། ད་དེ་སྒྲ་དེ་གཅིག་རེད། ད་དེ་ནས་ད་ལྟ་ང་ཚོ་སྒོམ་ལྷག་པར་དུ་ཞི་གནས་སྒོམ་པའི་སྐབས་ལ་ཡིན་པ་ན་ཨ་ནི་མིག་དེ་བེ་ཐོར་མིག་བཙུམ་ན་འགྲིག་གི་ཡོད་མ་རེད། ད་ཡང་ཚད་མཐོ་པོ་སླེབས་ནས་སུ་ལོག་ག་རེད་ད། སོ་སོའི་ཉམས་མྱོང་རེད། ཡིན་གཅིག་མིན་གཅིག་མིག་ཤེས་པ་ཉན་དགོས་ཡ་ཡོད་མ། སོ་སོའི་ཉམས་མྱོང་ཐོག་འགྲོ་རེད་པ། ད་ང་ཚོ་ལས་དང་པོ་པོ་དེ་འདྲ་ཡིན་པའི་སྐབས་ལ་ད་ཅིག་མིག་བཙུམ་ན་འགྲིག་གི་ཡོད་མ་རེད། མིག་བཙུམ་ན་བྱིང་བའི་དབང་དུ་སོང་འགྲོ་གི་ཡོད་རེད། ཨ་ནི་བྱིང་བའི་དབང་དུ་སོང་ཚེ་རྒྱུན་རིང་པོ་བྱིང་དབང་དུ་བསྡད་པ་ན་ཉེན་ཁ་ཆེན་པོ་ཡོད་རེད། ད་འདུག་ཟེར་དུས་ད་སྒོམ་དམིགས་པ་ཡོད་རེད། ཡིན་ནའི་ཡང་གསལ་ཆ་དང་ངར་ཆ་མེད་པ་བྱས་ནས་ཨ་ནི་ཅིག་བྱིང་བའི་དབང་དུ་སོང་། བྱིང་བ་དང་བྱིང་བ་ཕྲ་རགས་གཉིས་ཕྱེ་གི་རེད། ད་བྱིང་བ་ཕྲ་མོའི་སྒང་དུ་སོང་རྒྱུན་རིང་པོ་ལྷག་པ་ནི་ཉེན་ཁ་ཆེན་པོ་ཡོད་རེད་གསུངས་པ་རེད། དེ་ཡང་གཟབ་གཟབ་གནང་བ་རེད། དེ་འདྲ་བྱས་ནས་ག་ཚོད་ད་ལྟ་སྔོན་མ་ངའི་སྐབས་ཅིག་ལ་ད་འདི་ག་ཚོད་ཕྱག་ཆེན་སེམས་ངོ་འཕྲོད་ཡ་དེ། འོ་འདུག་ཟེར་ན་དེ་སྒོམ་པ་ཏག་ཏག་ལས་ཀྱི་འབྲེལ་བར་ག་རེ་ང་བསམ་རྣམ་རྟོག་དེ་ཐོག་པར་བལྟས་ཟ་སོང་། ད་དེ་སྒོམ་བྱེད་སྒོམ་སྟངས་ཅིག་ཡག་པོ་མེད་ན་ད་ཉེན་ཁ་ཆེན་པོ་རེད་འདུག་བ་དྲན་སོང་། སེམས་ངོ་འཕྲོད་ཡ་དེ་རེད། ད་སེམས་དཀྲུགས་བསྡད་དེ་ཕྱག་ཆེན་སྒོམ་ཡ་དེ་འོ་འདི་ངས་བལྟས་ཞེས་འདི་བྱས་པ་ད་སྤྱིར་བཏང་ལབ་ཆོག་གི་ཡོད་མ་རེད། ད་ང་གཅིག་སྒོམ་གི་ཡོད་གཉིས་སྒོམ་གི་ཡོད་ལབ་ཆོག་གི་ཡོད་མ་རེད། ད་ངས་རྣམ་པ་ཚོ་ལབ་དུས་ཉེན་ཁ་ག་རེ་ག་རེ་ཡོད་མེད་ཞུ་ཡའི་ཆེད་དུ་ངས་ཞུ་གི་ཡོད་རེད་མ་གཏོགས་གཞན་སོ་སོས་ག་རེ་བྱེད་དགོས་པ་དེ་དཔེ་གསང་བ་རང་གསང་བ་དམ་པོ་ཞིག་གནང་དགོས་ཡོད་རེད། དཔེར་ན་སྔོན་འགྲོ་བཏང་པ་ཡིན་ནའི་ད་སྔོན་འགྲོ་བཏང་ཡ་དེ་ཞེ་དྲག་བྱས་ད་ཁོ་སྒོམ་དངོས་གཞི་དེ་མ་རེད་བ། མ་རེད་དེ་ཡིན་ན་ང་སྔོན་འགྲོ་བཏང་པ་ཡིན་གཅིག་ཕྱིན་ཟེར་དུས་དེ་ག་འདྲས་བྱས་ན་ང་རང་ཚོ་འདི་ནང་ལོགས་འདི་ཡོད་རེད། ང་རྒྱལ་ཞིག་སླེབས་བསྡད་ཀྱི་རེད། ང་རྒྱལ་མངོན་གསལ་མེད་མཁན་ང་རྒྱལ་ཞིག་སླེབས་བསྡད་རེད། དེ་ང་རྒྱལ་དེ་གིས་ཨ་ནི་འདིར་གནོད་ཀྱི་རེད། རང་རྒྱུད་ལ་རྟོགས་པ་སྐྱེ་ལ་གནོད་ཀྱི་རེད། བྱང་ཆུབ་སེམས་སྐྱེ་ལ་གནོད་ཀྱི་རེད། སྟོང་ཉིད་ལྟ་བ་སྐྱེ་ལ་གནོད་ཀྱི་རེད། ད་ང་རྒྱལ་གྱི་རྩ་བ་དེ་ལ་རང་དེ་རྩ་བ་དེ་རང་གཅེས་འཛིན་ཡོད་རེད། དེ་རང་གཅེས་འཛིན་ཤུགས་རྒྱག་མཁན་དེ་ལ་བདག་འཛིན་མ་རིག་འདི་ག་ཚོད་བདག་འཛིན་མ་རིག་པ་འདི་རྩ་བ་ཡོད་རེད། རང་གཅེས་འཛིན་གྱི་ཤུགས་རྒྱག་རོགས་ཞིག་ཡོད་རེད། ཨ་ནི་ང་རྒྱལ་སྐྱེ་འགྲོ་གི་ཡོད་རེད། དེ་ཡིན་པ་ཟེར་ན་ཉེན་ཁ་ཆེན་པོ་ཡོད་རེད། ང་ད་སྔོན་འགྲོ་བཏང་ཡིན། ད་ཡང་སོ་སོའི་ཅིག་ག་ཚོད་སོ་སོའི་དགེ་རྒན་དང་གཅིག་ཨ་ནི་སོ་སོའི་དངོས་གནས་རང་བློ་ཁ་མཐུན་པོ་ཡོད་འདི་མེད། ད་དཔེར་ན་སོ་སོའི་གི་ཅིག་ག་ཚོད་རེད། པའི་ཆོས་གྲོགས། ཆོས་གྲོགས་དངོས་གནས་རང་བློ་ཁ་མཐུན་པ་གཅིག་གིས་གཅིག་ལ་ཡ་དགེ་སྦྱོར་བྱེད་པ་མཐོང་ཡོང་དུས་སེམས་ལ་དགའ་བ་སྐྱེ་དགོས་ཡ་དང་དཔུང་རོགས་དགའ་བ་སྐྱེ་ཡ་དང་ཨ་ནི་གཅིག་ག་ཚོད་རེད་ད་མཐུན་འགྱུར་བྱེད་མཁན་གྱི་འོ་དེ་འདྲའི་གི་ཆོས་གྲོགས་ཡག་པོ་ཞིག་དེ་སོ་སོས་ལབ་པ་ཡིན་ནའི་གལ་སྣང་བ་རྣམ་རྟོག་མེད་དེ་མཁན་དེ་འདྲའི་ལ་ཡང་གཅིག་ལབ་པ་ཡིན་ནའི་ཡག་པོ་ཡོད་རེད། ད་དེ་ལས་མ་གཏོགས་གཞན་བྱིངས་དེ་ལ་དཔེ་ཐོག་དཔེ་སོ་སོས་ག་རེ་བྱེད་དགོས་པ་དེ་མངོན་གསལ་མེད་མཁན་ཅི་འདྲ་ཅིག་སྔོན་མ་གཅིག་ངས་ངོ་ཤེས་པ་ཅིག་ཡོད་རེད། ཁྱེད་རང་དཔེ་ད་དངོས་གནས་ར་དཔེ་མཁས་པ་མཁས་པ་རེད། ཁོ་རང་ང་ལ་དེ་ང་ནི། རྒན་ཁྱེད་རང་དཔེ་ཁོ་རང་ནས་ཉམས་ལེན་ག་རེ་བྱེད། ཉམས་ལེན་ག་རེ་བྱེད་མ་བྱེད་ལབ་ཡས་ཡོད་མ་རེད་ཟེར་ལབ་ཡས། ལབ་ཡས་ཡོད་མ། རྒན་ཁྱེད་རང་མཁྱེན་གྱི་རེད་པ་ཟེར་ལབ་ཡས། ཉམས་ལེན་ག་རེ་བྱེད་མ་བྱེད་མ་བྱས་ནས་མ་བྱས་པ་རེད། བྱས་ནས་བྱས་པ་རེད་མིན་ལབ་ཡས་ཡོད་མ་རེད་ཟེར། བྱེད་ཀྱི་མེད་ན་བྱེད་ཀྱི་མེད་ལབ་དེ་ནས་ང་སོ་སོ་ཁྲོམ་འདི་ངས་འགྲོ་བཞིན་རེད། བྱེད་ཀྱི་ཡོད་ན་བྱེད་ཀྱི་ཡོད་ལབ་ང་རྒྱལ་སྤེལ་རོགས་རེད། དེ་ལོ་ཡོད་རྒན་ཁྱེད་རང་མཁྱེན་གྱི་རེད་པ་ཟེར་ན་དེ་འདྲ་ལབ་ཡས་ག་པར་ཡོད་རེད་ཟེར་ན་ཡིན་དེ་འདྲ་ཉམས་ལེན་ག་རེ་བྱེད་ཀྱི་ཡོད་ཟེར་དེ་འདྲ་རེད་པ། གཅིག་བྱེད་ཀྱི་ཡོད། སོ་སོས་གཅིག་བྱེད་ཀྱི་ཡོད་འདུག་ང་གཅིག་བྱེད་ཀྱི་ཡོད། གཉིས་བྱེད་ཀྱི་ཡོད། གསུམ་བྱེད་ཀྱི་ཡོད། ང་རྒྱལ་འཕེལ་རོགས་རེད། རེད་པ། འོ་དེ་ཡིན་པ་ཡིན་ཙང་དེ་ཚོས་སྔོན་ཆུང་ཆུང་བཞག་སོ་སོ་ག་རེ་བྱེད་དགོས་སྔོན་བྱེད་དགོས་དེ་སྤུས་དག་པོ་ཅིག་བྱས། ཨ་ནི་ཡང་སོ་སོས་ག་རེ་བྱེད་ཀྱི་འདུག་བྱས་པའི་སྐབས་ལ་ཨ་ནི་གོལ་ས་དེ་འགྲོ་བ་ཉེན་ཁ་དེ་འདྲ་ཡོད་པ་ཡིན་ན་གོལ་ས་ཟེར་བ། གོལ་ས་ཟེར་ན་wrong direction། ད་ཏོག་ཙམ་wrong direction དེ་འདྲ་འགྲོ་བ་གོལ་ས་དེ་འདྲའི་ཉེན་ཁ་ཡོད་པ་ཡིན་ན་ཨ་ནི་ཡང་སོ་སོའི་ཅིག་སོ་སོའི་ངོ་ཤེས་པའི་ད་ཁོ་ངོ་ཤེས་པའི་ལྷག་པར་དུ་སོ་སོའི་བློ་བཅོལ་ས་རུ་དེ་འདྲའི། ཨ་ནི་སོ་སོའི་དགེ་རྒན་ནས་ཆོས་གྲོགས་ནས་འོ་དེ་འདྲ་ཡང་ཅིག་གྲོས་བསྡུར་བྱས་དང་དེ་བྱུང་བ་ཡིན་ན་ཡག་པོ་ཡོད་རེད། དེར་མ་ཟད་སྔོན་ཆུང་ཆུང་གནང་དགོས་དེ་གལ་ཆེན་པོ་རེད། ད་འོ་འདི་བྱས་ད་སོང་ཙང་ཅིག་ངའི་བསམ་ལ་འདི་དྲན་པ་རེད་ད། ད་ནི་ངས་འོ་འདི་ག་ཚོད་ཕྱག་ཆེན་སྒོམ་ཡས་དེ་ངས་ཏོག་ཙམ་འདི་བྱས་རེད། དེ་བྱས་ནས་སེམས་ནང་དོགས་པ་ཅིག་ཟ་སོང་། ཨོ་འདི་ཉེན་ཁ་ཆེན་པོ་རེད་འདུག་བ་དྲན་སོང་། དེ་ཉེན་ཁ་ཆེན་པོ་འདི་ཅིག་ཡག་པོ་ཅིག་སྒོམ་སྟངས་མ་ཤེས་ན་ད་བེད་ཁར་དངོས་གནས་དཔེ་ཆ་ནང་ཡོད་དེ་ཡག་གི་བྱིང་བ་བསགས་ཡག་ཉེན་ཁ་ཞུགས་འདུག་བ་དྲན་སོང་། བྱིང་བ་བསགས་ཀྱི་ཡོད་མེད་ཧ་མ་གོ་ཅིག་བྱིང་བ་སྡུག་ཅག་ཞེ་པོ་བསགས་འགྲོ་ནས་བྱིང་བ་མང་པོ་བསགས་པས་ན་དེ་ལས་དེ་གི་རྐྱེན་གྱིས་ངན་འགྲོར་སྐྱེ་གི་རེད་ཟེར་ཡོད་རེད། དཔེ་ཞེད་སྣང་ཚ་པོ་ཡོད་རེད། བྱིང་བ་དེ་བསགས་པ་ཡིན་ན། ཨ་ནི་ངས་དེ་དྲན་པའི་སྐབས་ལ་ཏག་ཏག་ཅིག་མི་གཅིག་ང་ལ་དེ་ཝ་ཚབ་ཀྱིས་དེ་བཏང་སོང་། ས་སྐྱ་པཎྜི་ཏའི་གསུང་ཅིག་བཏང་སོང་། ས་སྐྱ་པཎྜི་ཏའི་གསུང་ནང་ད་ག་རང་འདུག་བ། ག་ཚོད་ཕྱག་ཆེན་སྒོམ་པ་མང་ན་ཡང་ངན་འགྲོར་འགྲོ་བ་དེ་བས་མང་ཟེར་གྱི་འདུག་བ། ཕྱག་ཆེན་སྒོམ་པ་མང་ན་ཡང་ཕྱག་ཆེན་སྒོམ་དགོས། ཕྱག་ཆེན་སྒོམ་དགོས། ཕྱག་ཆེན་སྒོམ་དགོས་ཟེར་སྒོམ་སྟངས་གནད་དུ་མ་སོང་བ་བྱས་ནས་ཨ་ནི་བས་སེམས་ཀྲུང་དེ་བྱེད་རྒྱུ་བྱིང་བའི་དབང་དུ་སོང་། བྱིང་བའི་དབང་དུ་སོང་བ་ཧ་མ་གོ། ཨ་ནི་དེ་འདྲའི་རྐྱེན་གྱིས་བྱིང་བའི་དབང་དུ་སོང་དུས་རྗེས་མ་ངན་འགྲོར་འགྲོ་གི་རེད་ཟེར་གྱི་ཡོད་རེད། དེ་ཉེན་ཁ་ཆེན་པོ་ཡོད་རེད། ད་སོང་ཙང་བས་སྒོམ་སྟངས་ཏག་ཏག་ཤེས་དགོས་རེད་མ་གཏོགས་བས་ད་བླ་མ་གཅིག་གིས་ཕྱག་ཆེན་མ་ཧཱ་མུ་དྲ་ཁྲིད་འདུག་མ་ཧཱ་མུ་དྲ་ཁྲིད་འདུག་རེད། ང་ཡི་གཅིག་སྒོམ་གྱི་ཡོད་ལ་དེ་ནི་གཅིག་ཁྲིད་མཁན་ལས་ཁྲིད་ལས་སླ་པོ་ཡོད་རེད། ཉན་མཁན་བས་ཁོ་ལས་སླ་པོ་འདུག་གཅིག་སྒོམ་གྱི་ཡོད་འདུག་གཅིག་ཕྱག་གཅིག་སྒོམ་གྱི་སྣང་བ་རུ་ཤར་ཡང་ལྷག་པར་དུ་ཏོག་ཙམ་ལས་དང་པོ་འགོ་ཚུགས་པའི་སྐབས་ལ་སེམས་ལྷོད་མ་བབས་མི་འདུག་སེམས་བདེ་སི་སི་ལྷོད་ཤི་སི་ཤར་ཡོད་རེད། ཨོ་དེ་འདྲ་ཤར་ནི་དགའ་རོགས་བྱས་ནས་བས་ཁོ་སེམས་ག་ལ་མཉམ་པར་སེམས་ག་ལ་བས་སེམས་ངོ་འཕྲོད་ཀྱི་ཡོད་འགྲོ། ཨ་ནི་གཅིག་བར་དུ་སེམས་བར་དུ་ཅང་མེད་ཀྱི་སྟོང་པ་དེ་འདྲའི་ག་ལ་ཧེ་དེ་བར་དུ་དེ་འདྲ་ཞིག་སྟོང་མེད་ཀྱི་ལྷག་བསྡད་ཀྱི་ཡོད་འགྲོ། ཏན་ཏན་ཅིག་ཡོད་མ་རེད། དཔེ་ཉེན་ཁ་ཆེན་པོ་ཡོད་རེད། ཁ་སེམས་དེ་ཕྲ་དྲགས་ནས། སོང་ཙང་ད་ལྟ་བས་ཀླད་པའི་ཚན་རིག་པ་དེ་ཚོ་མང་པོ་ཅིག་གིས་དེ་སེམས་མི་འདུག་སེམས་མི་འདུག་ལབ་བསྡད་དེ་རུ་སེམས་ཕྲ་དྲགས་ནས་ཁོ་ཚོས་མཐོང་གི་ཡོད་མ་རེད་བ། དེ་གཟུགས་ཅན་ནི་མ་རེད། ཉམས་མྱོང་ཐོག་ནས་སྒྲུབ་དགོས་ཡོད་རེད། སོང་ཙང་འོ་འདི་ང་ཚོ་ཅིག་དེ་ལྷག་པར་དུ་ད་ག་ནས་དོན་དག་རྡོག་རྡོག་ཞི་གནས་རིགས་སྒོམ་ཡས་དང་ལྷག་ཨ་ནི་ད་ཚོ་ཅིག་ཕྱག་ཆེན་སྒོམ་ཡས་དེ་ཚོ་ད་མིག་བཙུམ་ནས་སྒོམ་ཡས་ད་ཅི་ཡོད་མ་རེད། ད་དེ་དངོས་གནས་རང་སོ་སོའི་གདེང་ཚོད་ལས་ནི་ཅིག་སེམས་ངོ་འཕྲོད་ཚར་ནས་ཨ་ནི་མིག་བཙུམ་པ་དང་མིག་གདངས་པ་དང་ཁྱད་པར་མེད་དེ་གི་དེ་འདྲ་བྱ་ཡ་ཅིག་ཡོད་རེད། དེ་འདྲའི་སྐབས་ལ་ཨ་ནི་མིག་བཙུམ་གི་ནི་བཙུམ་གདངས་ནས་གདངས་ད་མིག་ཤེས་མ་ཤེས་ཡོད་མ་རེད། སོ་སོའི་ཉམས་མྱོང་ཐོག་ནས་གྲུབ་སྟེ་ད་ང་ཚོ་མི་ཅིག་ལས་དང་པོ་པ་ལ་ཡིན་པ་ཡིན་ན། ཡིན་གཅིག་མིན་གཅིག་ད་ག་ནས་ཞི་གནས་སྒོམ་པའི་སྐབས་ལ་སེམས་རྩེ་གཅིག་པ་སྒོམ་པའི་སྐབས་ལ་ཡིན་གཅིག་མིན་གཅིག་མིག་གདངས་དགོས་ཡོད་རེད། མིག་མ་གདངས་ན་ཉེན་ཁ་ཆེན་པོ། མིག་ཏུ་བཙུམ་པ་ལམ་སང་བྱིང་བ་ཕྲ་མོ་སླེབས་ཡོང་གི་རེད། ལམ་སང་བྱིང་བ་ཕྲ་མོ་འདི་རྗེས་མ་བྱིང་བ་རགས་པ་འགྱུར་འགྲོ་ཡ་དེ་འདྲ་ཡོད་རེད། ད་འདི་བདེ་གཤེགས་དང་ཏོག་ཙམ་ཆུང་རེད་མ་གཏོགས་མདོ་སྔགས་དང་ཨ་མདའ་སོགས་སྒོམ་ཡས་ཀྱི་འགོ་བཙུགས་རེད་ད། ཏོག་ཙམ་སོང་། ཏོག་ཙམ་སྒོམ་ཡས་འགོ་བཙུགས་ད་ད་ལྟ་ནས་ཞི་གནས་སྒོམ་ཡས་རུ་ཏོག་ཙམ་འགོ་བཙུགས་ན་ཡག་པོ་ཡོད་རེད། ད་ལྟ་ནས་ཉམས་མྱོང་རུ་དེ་བསགས་པ་ཡིན་ན་རྣམ་པ་ཚོ་ཡིན་གཅིག་ཡིན་གཅིག་མིན་གཅིག་ཅིག་འགོ་བཙུགས་ན་ཡག་པོ་ཡོད་རེད། ཏོག་ཙམ་སྒོམ་ཡས་རུ་ད་དེ་ལ་ཡང་མིན་སྟོན་པའི་སྐུ་སྒོམ་གི་སྟོན་པའི་སྐུ་སྒོམ་ན་དགེ་མཚན་གཉིས་ཡོད་གསུངས་པ་རེད། ད་བསོད་ནམས་ཀྱི་ཚོགས་བསགས་པ་དང་ཏིང་ངེ་འཛིན་སྒྲུབ་པའི་དགོས་པ་གཉིས་ཡོད་གསུངས་པ་རེད། ད་ཡང་དབུགས་འབྱུང་རུ་སྒོམ་བསྡད་ཡིན་པ་ཡིན་ན་ཨ་ནི་དབུགས་འབྱུང་ད་ཏིང་ངེ་འཛིན་སྒོམ་པ་མ་གཏོགས་ཏིང་ངེ་འཛིན་སྒྲུབ་པའི་ཡན་ལག་ཏུ་འགྱུར་བ་མ་གཏོགས་བསོད་ནམས་བསགས་པའི་བསོད་ནམས་གསོག་ཡག་གི་རྐྱེན་འགྲོ་གི་ཡོད་མ་རེད། འོ་འདུག་བཞིན་ད་ག་ན་ཉིད་སྟོན་པ་ཐུན་མོང་སྒོམ་གྱི་ཡོད་ན་ཨ་ནི་དབུགས་འབྱུང་བ་དེ་ཏོག་ཙམ་སྒོམ། དབུགས་འབྱུང་བ་ཏོག་ཙམ་སྒོམ་བྱས་ད་ག་ན་ཡིན་ཉིད་སྐར་མ་བཞི་ལྔ་འདྲ་བོ་ཅིག་དབུགས་འབྱུང་བ་དེ་སྒོམ། དབུགས་འབྱུང་བ་སྒོམ་པའི་དེ་ཤེས་པ་རགས་པ་དེ་མར་འཇགས། ཤེས་པ་རགས་པ་འཇགས་ཚར་ན་ཨ་ནི་སྟོན་པའི་སྐུ་བརྙན་དུ་སྒོམ་གྱི་ཡིན་ན་ཡག་པོ་ཡོད་རེད། ད་སྟོན་པའི་སྐུ་བརྙན་སྒོམ་ཡ་ར་བྱས་པ་ཡིན་ན་ཡིན་གཅིག་མིན་ཡང་གཅིག་དགོས་ཀྱི་ཡོད་རེད་ད། ཅིག་ཁ་སོར་སྒོམ་སྟངས་གོང་དུ་ཡག་པོ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་གཅིག་མིན་གཅིག་ཕ་གི་ཏོག་ཙམ་ཉམས་མྱོང་ཡོད་མཁན་དེ་འདྲ་ཡིན་མདོག་དེ་འདྲའི་རྩ་ནས་བཀའ་སློབ་ཞུ་ཡས་དང་དེ་འདྲ་གནང་དགོས་ཡོད། དེ་མེད་པ་བྱས་སོ་སོས་རང་དགར་བྱས་བསྡད་པ་ཡིན་ན་ནང་ཁ་ཅིག་འཁྱོག་བཟོས་དུས་རྙོག་དྲ་ཚ་པོ་ཡོད་རེད། འོ་འདི་ཐུགས་ལ་འཇགས་རྒྱུ་བྱས། ད་དེ་བྱས་འོང་དེ་ད་དེ་ནས་དེ་མིག་གདངས་ཀྱི་ཡོད་པ་ཡིན་ཙང་ད་མདུན་དེ་ལ་དཔེར་ན་ད་ལྟ་དེ་འདི་འདུག་བ། ངས་ད་ལྟ་དཔེ་རེ་དཔེ་ཆ་འབྲི་སའི་གི་འདི་འགྲོ་བྱས་ན་ད་བཀྲག་མདངས་ཞུ་འདུག་བ། རི་མོ་བཀྲག་མདངས་ཞུ་འདུག་བ། རི་མོ་བཀྲག་མདངས་ཞུ་ཡོད་ད་མདུན་ལ་ཡོད་པ་ཡིན་ན་ཡག་པོ་ཡོད་མ་རེད། མདུན་ལ་ཡོད་པ་ཡིན་ན་འདི་གི་སེམས་ཤུགས་འཐེན་འགྲོ་རེད། སེམས་འཐེན་གྱི་ཡོད་པ་ཧ་མ་གོ། ཨ་ནི་ཕ་གི་སྒོམ་རྒྱག་ཡ་ག་ལ་སེམས་དེ་ངར་ཆུང་ཆུང་བྱས། ངར་ཆུང་ཆུང་བྱས། ཨ་ནི་ཤུགས་ཆེ་འདི་གང་འཐེན་འགྲོ་རེད། དབང་པོའི་ཤེས་པས་འཐེན་འགྲོ་རེད་བ། འོ་དེ་འདྲ་བཟོས་ནས་ཡང་མདུན་དེ་ག་ཚོད་ཐུབ་ཐུབ་ཀྱི། ཨ་ནི་ཅིག་ག་ཚོད་རེད། རས་མ་བཟོས་ནས་རས་ཅིག་དཀར་པོ་དཀར་པོ་དེ་འདྲ་མ་ཡིན་པ། ཡང་ནག་པོ་ནག་པོ་དེ་འདྲ་མ་ཡིན་པ། གང་ལྟར་ཡིན་ཅིག་ཚོན་ཁྲ་ཡིན་པ་ནི་ཚོན་ཁྲ་གཅིག་པ་རང་ཡིན་དེ་གན་ཅིག་པི་ལེན་ཟེར་བ་དེ་ཨིན་ཇི་ནང་བྱས་པ་ཡིན་ན། ཚོན་གཅིག་པ་རང་བྱས་རི་མོ་འདྲ་མ་འདྲ་ཡོད་དེ་གན་དེ་རེད་མ་ཡིན་པ། འོ་འདི་གལ་ཆེན་པོ་ཅིག་རེད། ད་གདན་དེ་ཡིན་པ་ནི་གདན་ཁྲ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 ་སྐྱོན་ཡོད་རེད། ཁྲ་ཁྲ་པོ་ལམ་སང་ཁོ་རང་ནི་དེ་གཅིག་འགུག་དང་ཚུར་ནང་ཡོང་གི་རེད་བ། ད་ཡང་སོབ་དྲགས་སོབ་དྲགས་སྐྱོན་བརྗོད་རེད། སོབ་དྲགས་སོབ་དྲགས་དེ་ཡང་ལམ་སང་གཉིད་འཐིབས་འགྲོ་ཡ་བརྗོད་རེད། བྱིང་འགྲོ་ཡ་བརྗོད་རེད། པས་དེ་ཚོ་འབྲེལ་བ་ཞུ་འདུག་ལུས་དང་སེམས་དེ་འབྲེལ་བ་ཞུ་འདུག་ལམ་སང་སེམས་བྱིང་འགྲོ་ཡ་སོང་ཙང་། གདན་འདི་པའི་སོབ་ལུས་སྙོམས་པོ་ཞེ་པོ་ཞིག་དགོས་ཡོད་རེད། ད་དཔེར་ན་སྐྱབས་མགོན་རིན་པོ་ཆེ་ཅིག་ག་ཚོད་རེད། དེ་བཞུགས་ས་དེ་ཚོ་སྐྱབས་མགོན་རིན་པོ་ཆེ་ཅིག་ཐུགས་དམ་ཉམས་བཞེས་གནང་ས་ཡིན་པ་ཡིན་ན་དེ་ཅིག་ག་ཚོད་རེད། བཞུགས་གདན་འདི་དཔེ་སྙོམས་པོ་ཞེ་པོ་ཅིག་ཡོད་རེད། དཔེ་སྙོམས་པོ་དཔེ་ཐོག་མཁྲེགས་པོ་མཁྲེགས་པོ་མ་ཡིན་པ། སོབ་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 མ་ཡིན་པ། འོ་དེ་འདྲ་སྙོམས་པོ་ཡོད་རེད། འོ་འདི་ཚོ་ཡང་ཐུགས་སྣང་ཞིག་གནང་། འདི་གལ་ཆེན་པོ་ཞིག་རེད། ད་ལྷག་པར་དུ་ནི་སོ་ཕ་ད་སོ་ཕ་ཁ་ཤས་གདན་སོབ་སོབ་བཞུགས་ཡོང་གི་འདུག་བ། ད་ཚོད་ཡག་པོ་ཡོད་མ་རེད། ལམ་སང་སེམས་བྱིང་འགྲོ་རེད། སེམས་བྱིང་ཚར་སོང་ན། སེམས་བྱིང་ཚར་འདི་ནས་ཡར་ལངས་ཡ་ལངས་སྙིང་འདོད་ཀྱི་མ་རེད། ད་ག་རང་གར་བསྡད་སྡོད། འདུག་ན་དེ་གར་ཁབ་ཏུ་ཉལ་ཤག་ར་སོ་ཕ་སྒང་ལ། ཨོ་ད་འདི་སེམས་བྱིང་འགྲོ་ཡག་པོ་ཡིན། ད་འདི་ག་ན་ཡོང་དེ་གདན་འདི་ཡིན་གཅིག་མིན་གཅིག་གཟབ་གཟབ་གནང་དགོས་རེད། དེ་བྱས་ད་གཞན་པ་ཁྱད་མི་འདུག་བ། ཨོ་དེ་རེད་བྱས། ཨ་ནི་ཡང་ཅིག་དོགས་གཅོད་ར་དེ་དྲི་བ་ར་ཡོད་པ་ཡིན་ན་རྗེས་ལ་གསུང་ཡ་བྱས། ད་ལ་མོ་བ་བྱས། ད་འདི་སོང་། ད་འདི་ང་ཚོ་ལུས་སྦྱོང་བྱས། ལུས་སྦྱོང་དབུགས་སྦྱོང་ཨ་ནི་སྒོམ་རྒྱག་འདི་ད། ལུས་སྦྱོང་འདི་ཏོག་ཙམ་རྩེ་ཐུབ་ན་དཔེ་ཡག་པོ་ཡོད་རེད། ལྷག་པར་དུ་སྒོམ་རྒྱག་གི་འདི་སྒོམ་ཏོག་ཙམ་རྒྱག་རེད། འདི་བྱས་ཡིན་བསམ་པ་ལ་ལུས་སྦྱོང་ཏོག་ཙམ་བྱེད་ཐུབ་པ་ཡིན་ན། འདི་གི་གཟུགས་པོ་གཟེར་རྒྱག་དང་རྒྱབ་སྟོད་རྒྱས་ན་ཡ་དང་འདི་གི་མེད་པ་ཆགས་འགྲོ་ར། ལགས་སོ། ད་འདི་ཡིན་ད། ཅིག་ལུས་སྦྱོང་འདི་ཡིན་ད། དང་པོ་འདི་ལ། འདི་པུས་མོ་འདི་འདྲོང་པོ་བྱས་ནས་ལག་ངར་གཉིས་འདྲོང་པོ་བྱས། ཨ་ནི་ལག་དཔུང་པ་གཡས་པ་དེ་དེ་ག་ཚོད་རེད། པུས་མོ་གཡོན་པའི་ཕྱོགས་འདི་བྱས་པའི་སྐབས་ལ། དེ་དཔུང་པ་དེ་ལག་པ་གཡས་པའི་ལག་ངར་དེ་འདྲོང་པོ་བཞག་གཡོན་པ་དེ་གུག་རུ་ཞིག་རེད་བ་ད། འོ་འདུག་ཞིག་གནང་རོགས། དེ་མོ་སུ་མིན་ད། གཅིག་བྱས། གཉིས་བྱས། གསུམ་བྱས། ད་དཔུང་པ་གཡོན་པ་དེ་ཡིན་ད། གསུམ་བྱས། ཡང་བསྐྱར་གཡས་པ་དེ་ཡིན་ད། ད་གཙོ་བོ་རྒྱབ་དེ་འཐེན་དགོས་རེད། རྒྱབ་དེ་འཐེན། འོ་ལགས་སོ། གཡོན་པ་དེ། འོ་ལགས་སོ། ད་རླུང་སྦྱོང་ནས་ད། ལུས་སྦྱོང་འགྲིམ་ད་རླུང་སྦྱོང་ནས་ད། འོ་རེད། ད་རླུང་སྦྱོང་ནས་ད། རླུང་སྦྱོང་འདི་འདུག་བྱོས་ད། འདུག་བྱས་ནས། སོ་སོའི་པུས་མོ་གང་བཞག་ན། པུས་མོ་ཡར་འཐེན་རོགས་གནང་། ལག་པ་གཡོན་པའི་ཕྱོགས་ཕར་འཐེན་རོགས། འདུག་བྱས། ད་སྣ་གཡས་པ་འདུག་བཀག་ན་རླུང་ཐེངས་གསུམ། ཡང་ཡར་འཐེན་རོགས་གནང་། ཡང་ཡར་འཐེན་རོགས་གནང་། ཡང་བསྐྱར་བཞིན་ད་དུང་དགུ་ཕྲུག་ཡང་བསྐྱར་འཐེན་རོགས་གནང་། ལག་པ་གཡོན་པའི་ཕྱོགས། ཡང་བསྐྱར་འཐེན་རོགས་གནང་། ཡང་བསྐྱར་འཐེན་རོགས་གནང་། ལགས་སོ། ད་ང་ཚོ་ད་གཞི་ནས་དབུགས་འབྱུང་རྔུབ་དེ་སྒོམ་གྱི་ནས་བྱས། སྟོན་པའི་སྐུ་བརྙན་སྒོམ་གྱི་ནས་སོ་སོས་ཐུགས་འདོད་བྱས་སྐར་མ་ལྔ། ནི་གཟའ་གཉིས་པ་དེ་ངེས་འབྱུང་བསམ་པ་སྒོམ་པ་བྱས། ད་དེ་ལྟ་བ་དང་ཕྱག་རྒྱ་བཞི་བཞག་བྱས། ད་ཁ་སང་ཞུས་པ་ཡིན། ད་རེས་ང་ཚོ་ངོ་སྤྲོད་མི་དགོས་བྱས། ངེས་འབྱུང་བསམ་པ་དེ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དེ་ངས་རེ་རེ་བཞིན་མར་ཨ་ལ་དང་པོ་ངེས་འབྱུང་ཟེར་ག་རེ་ཟེར་རེད་དེ་ངོ་སྤྲོད་དེ་ཞུས། ཨ་ནི་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ལ་མར་བབས་པའི་སྐབས་ལ། ཨ་ནི་འདུས་བྱས་ཐམས་ཅད་མི་རྟག་པ་ལབ་བྱས། ཨ་ནི་རྣམ་པ་ཚོ་སོ་སོ་སྒོམ་བྱས་འདུས་བྱས་ག་རེ། མི་རྟག་པ་ཟེར་ན་མི་རྟག་པ་ཕྲ་རགས་གཉིས། མི་རྟག་པ་རགས་པ་དང་པོ། དེ་ནས་མི་རྟག་པ་ཕྲ་མོ། དེ་ནས་ཨ་ནི་ངས་སྐར་མ་2་བྱས་ལ། ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཞེས་པའི་སྐབས་ལ་ཨ་ནི་སོ་སོའི་སྒོམ་ག་བ་རྒྱག་ནས་དེ་ནས་ག་ལེ་ག་ལེ་ཨ་ནི་ཅིག་ལམ་སང་ཁོ་རང་ཟག་བཅས་ཐམས་ཅད་ཆོ་མ་བཞག་པ་བྱས། སོ་སོའི་མཚམས་ག་བ་སླེབས་དེ་ནས་མགྱོགས་པོ་མགྱོགས་པོ་བྱས་མཇུག་སྒྲིལ་བྱས། ཨ་ནི་གཉིས་པ་དང་མ་འོ་དེ་ནས་ཤུ་གསུམ་པ་དང་བཞི་པ་དུ་དེ་ཡོད་བྱས། ལགས་སོ། ད་ཡིན་ད། ད་རིང་ཚོད་ལྟ་ཡིན་ད། ད་རིང་ཚོད་ལྟ་ཡིན། ཨ་ནི་སང་ཉིན་ཡང་ད་ང་ཚོ་སང་ཉིན་ཉི་མ་ཐ་མ་ཆགས་ཀྱི་ཡོད་པ་ཡིན་ཙང་སང་ཉིན་ཞོགས་ཀས་ང་ཚོ་ག་ཚོད་ངོ་སྤྲོད་ཡོད་པ་བྱས། ད་ད་རིང་ངོ་སྤྲོད་མེད་པ་ཞིག་བྱས་ཐུགས་སྲིད་ན། སང་ཉིན་ངོ་སྤྲོད་བྱེད་པའི་སྐབས་ལ་ཏེས་ཕན་ཐོགས་ཏེས་སེམས་ཀྱི་ངར་དེ་གི་ཨོ་ད་ཁ་སང་འདི་ཞོར་དེ་འདྲ་བྱུང་མ་སོང་། ད་ད་རིང་འདི་དེ་རིང་ཚིག་འདི་དྲན་དགོས་འདུག་ཨ་བསམ་པ་རུ་ཞིག་སྒོམ་རྒྱག་གི་གནད་དོན་དེ་འདི་དྲན་དགོས་འདུག་བསམ་ཡོང་གི་རེད། ཨ་ནི་གཅིག་ནི་འདི་རེད། ཨོ་ད་འགྲིག་ཤག་ཨོ་འདུག་བྱས་ནི་ཡིན་ད། ངེས་འབྱུང་བསམ་པ་ཟེར། ད་ངེས་འབྱུང་བསམ་པ་ཟེར་ངེས་པར་འབྱུང་བ་ཟེར་ནི་ངེས་པར་འབྱུང་བ་ཟེར་ད་ང་རང་ཚོ་བྱས་པས་ན་ད་བདེ་བ་ལས་ངེས་པར་འབྱུང་བ་མིན་པ་བྱས། སྡུག་བསྔལ་ལས་ངེས་པར་འབྱུང་བ་ཟེར། འཁོར་བའི་སྡུག་བསྔལ་ལས་ངེས་པར་འབྱུང་བ། ད་འཁོར་བའི་གི་སྡུག་བསྔལ་གྱི་ད་སྡུག་བསྔལ་གྱི་མཚོན་རྟགས་ད་མིག་ཆུ། འོ་ད་མིག་ཆུ་དེ་ལས་ངེས་པར་འབྱུང་བ་ཟེར། ད་མདོར་ན་འཁོར་བའི་སྡུག་བསྔལ་ལས་ངེས་པར་འབྱུང་བ་ཟེར། ད་འཁོར་བའི་སྡུག་བསྔལ་ངེས་པར་འབྱུང་བ་ལ། འཁོར་བའི་སྡུག་བསྔལ་གྱི་རྒྱུ་ལས་ངེས་པར་འབྱུང་བ་དེ་དགོས་ཀྱི་ཡོད་རེད། སོ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་གསུངས་པའི་སྡུག་བསྔལ་རྒྱུ་དེ་ངེས་པར་བྱུང་ནས་སྡུག་བསྔལ་སྤང་བ་ཅིག་དགོས་ཀྱི་ཡོད་རེད། སྡུག་བསྔལ་རྒྱུ། ཨ་ནི་རྒྱུ་དེ་ལ། ཡེ་དྷརྨཱ་ཧེ་ཏུ་པྲ་བྷ་བཱ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཧེ་བ་ཏ་སྐ་ན་ནང་བཞིན་བྱས་ནས། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ལས་དང་ཉོན་མོངས་ཟད་པའི་དང་། ལས་དང་ཉོན་མོངས་ལམ་དུ་ལས། དེ་དག་སྤྲོས་ལས་སྤྲོས་པ་ཉིད། སྟོང་པ་ཉིད་དགའ་བར་འགྱུར་ཟེར་ནས་བཀའ་གནང་བ། འོ་བཀའ་གནང་བ་དེ་དྲན་པའི་ཐོག་ནས་ད་ཟག་བཅས་ཀྱི་ལས། ཨ་ནི་དེ་ནས་ཉོན་མོངས་ཚུལ་མིན་གྱི་རྣམ་རྟོག་ཨ་ནི་ཐ་མ་ཐ་མ་མར་བབས་བསྡད་ས་དེ་ད་བདག་འཛིན་མ་རིག་པའི་སྤྲོས་པ་དེ་ལ་བབས་བསྡད་ཡོད་རེད། ད་བདག་འཛིན་མ་རིག་པའི་སྤྲོས་པ་དེ་ལ་གཉེན་པོ་བྱེད་པ་ལ་ལམ་སང་ཁོ་རང་གཉེན་པོ་ཕྲ་མོ་བྱེད་ཐུབ་མེད་པ་ཡིན་ཙང་གཉེན་པོ་རགས་རིམ་ནས་བྱེད་དགོས་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་བཀའ་གནང་བྱས། ཕྱག་རྒྱ་དང་པོ་གསུམ་དེ་ཨ་ནི་ཅིག་ང་རང་ཚོའི་ཕྱིན་ཅི་ལོག་གི་བློ་ལོག་པ། ཕྱིན་ཅི་ལོག་བློ་བཞིའི་གཉེན་པོ་ལ་ལྟ་བ་བཀའ་རྟགས་ཕྱག་རྒྱ་དང་པོ་གསུམ་དེ་བཀའ་གནང་། ད་དེ་ནས་ལྟ་བ་བཀའ་རྟགས་ཕྱག་རྒྱ་དེ་ཁ་སོ་ད་ཕྱིན་ཅི་ལོག་བཞི་དེ་ཕར་སྤངས་པ་ཡིན་ན། ཨ་ནི་དགོས་པ་ག་རེ་ཡོད་རེད་ཞེས་པ་ནི་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་པ་དེ་བཀའ་གནང་ཐུགས་རེད། ད་དང་པོ་དེ་ལ་འདུས་བྱས་ཐམས་ཅད་མི་རྟག་པ་ཞེས་ད་མི་རྟག་པ་ལ་རྟག་པར་འཛིན་པའི་ཕྱིན་ཅི་ལོག་དེ་ཡི་གཉེན་པོ་ལ་ནི་འདུས་བྱས་ཐམས་ཅད་མི་རྟག་པ་ཞེས་ད་ཁྱོད་སྒོམ་རོགས་གནང་། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། འོ་ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ང་ཚོས་མཉམ་དུ་སྒོམ་གྱི་ན་ཁ་སང་ད་སྟོང་པ་ཉིད་ངོ་སྤྲོད་ཐུབ་རོགས་བྱུང་བ་རེད། ད་དེ་སྟོང་པ་ཉིད་ཁ་སང་སྒོམ་བཞག་པ་དེ་ད་རིང་ཡང་བསྐྱར་ངོ་སྤྲོད་ཁོ་བསྡུས་པོ་ཞིག་གི་དོན་གནད་བཞི་ཚང་བའི་གཏན་ཚིགས། འོ་དེའི་ངང་ནས་ད་གནད་བཞི་ཚང་བའི་གཏན་ཚིགས་བྱས། དེ་ཡང་དོན་ཚན་ལྔ་ཡི་སྒོ་ནས་སྒོམ་ཡས་ནི་ད་བདག་གི་དོན་སྟོང་པ་ཉིད་སྒོམ་པར་བྱེད་པ་ལ། ཨ་ནི། ང་ཟེར་དེ་ང་དེ་ག་འདྲའི་ཞིག་འདུག་དགོངས་པ་བཞེས། ང་རྟོག་པས་བཏགས་པ། འོ་དེ་གཉིད་ལམ་ནང་བཞིན་བྱས་ནས་དེ་འདྲའི་རྟོག་པས་སེམས་ཀྱི་རྟོག་པས་བཏགས་བཞག་པ་འདྲ་པོ་ཞིག་འདུག་དང་། རྟོག་པས་བཏགས་པ་ལ་ལྟོས་པ་མེད་པ་ཕར་རང་རང་ཡོད་བསྡད་པ་ཞིག་འདུག་འོ་ཡིན་དང་ཡིན་པ་ད་རང་རང་ཡོད་བསྡད་པ་ཞིག་འདུག་ང་ཟེར་དུས་ཙམ་པ་ལ། འོ་ད་དེ་ཚོ་དེ་ལྟར་ང་དེ་ཨ་ནི། རྟོག་པ་ལ་ལྟོས་པ་མེད་པར་ཡུལ་གྱི་ངོས་ནས་ཡོད་པར་སྣང་ཞིང་སྣང་བ་ལྟར་དུ་འཛིན་པ་དེ་ལ་བདག་འཛིན་མ་རིག་པ་ཞེས། ད་བདག་འཛིན་མ་རིག་པ་འདི་ད་བདག་འཛིན་མ་རིག་པ་ག་ནས་ཤེས་ཀྱི་རེད། འདི་མ་རིག་པ་རེད་མ་གཏོགས་བློ་དོན་མཐུན་མ་ཡིན་པ་ག་ནས་ཤེས་ཀྱི་རེད་ད། འོ་ད་བློ་དོན་མཐུན་ཡིན་དང་མེད་དེ་ཅི་བདག་འདི་བདེན་པར་གྲུབ་ཀྱི་འདུག་མི་འདུག་ད་ག་ནས་ཐག་ཆོད་ཀྱི་རེད་ཟེར་ན། ཨ་ནི་མགོན་པོ་ཀླུ་སྒྲུབ་བཀའ་གནང་བ་ནང་བཞིན་བྱས་ནས་གལ་ཏེ་སྨིག་རྒྱུ་ཆུ་ཡིན་ན་ཉེ་བར་སྣང་བས་ཅིས་མི་མཐོང་ཟེར། ད་ང་ཚོ་ཐེངས་མ་གསུམ་མཉམ་དུ་མགོན་པོ་ཀླུ་སྒྲུབ་གསུངས་འདི་བྱིན་རླབས་བྱས་ནས་ང་ཚོ་ཐེངས་མ་གསུམ་མཉམ་དུ་ལབ་ཀྱི་ཡིན་ད། གལ་ཏེ་སྨིག་རྒྱུ་ཆུ་ཡིན་ན་ཉེ་བར་སྣང་བས་ཅིས་མི་མཐོང་། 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 སོ་ཡ་ད་འདི་གི་རིགས་པ་འདི་གཞི་བཞག་བྱས་ནས་ཨ་ནི། གལ་ཏེ་ཡུལ་འདི་བདེན་པར་ཡུལ་གྱི་ངོས་ནས་བདེན་པར་གྲུབ་ཡོད་ན་ཡུལ་ཕྱོགས་ལ་ཉེ་རུ་ཉེ་རུ་མཐོང་དགོས་ཡོད་རེད། ད་ཡུལ་ཕྱོགས་ལ་ཉེ་རུ་ཉེ་རུ་འགྲོ་བར་བྱེད་པའི་བློ་དེ་ལ་དོན་དམ་དཔྱོད་བྱེད་བློ་ཞེས། ད་བདག་འདི་དོན་དམ་དཔྱོད་བྱེད་བློས་འདུག་ཅེས་ཡིན་དུས། ད་བདག་འདི་དངོས་གནས་བདེན་པར་གྲུབ་པའི་བདག་ཞིག་འདུག་མི་འདུག་ད་བཙལ་དགོས་ཡོད་རེད། ད་འདི་བྱས་ཡོང་དུས་ཙམ་པ་ལ། ཨ་ནི། ཨ་ལས་དང་པོ་དེ་ལ། ཅིག་སོ་སོའི་ད་ལུས་ཉེ་རུ་ཉེ་རུ་སོ་སོའི་གི་པགས་པ་ལུས་ཀྱི་པགས་པ་ཕྲ་མོ་ཞིག་འདུག་ད་འདིའི་རྒྱབ་དེ་ལ་ཚིལ་ལུ་ཞིག་འདུག་འོ་འདིའི་རྒྱབ་དེ་ལ་ཤ་སྙིང་དང་རྒྱུས་པ་དང་། དེ་ག་ནང་བཞིན་གློ་བ་དང་མཆིན་པ་དང་། ད་འོ་དུ་ཞིག་ད་དེ་ནས་ཨ་ནི་རུས་སྒྲོམ་ཆ་ཚང་ཅིག་འདུག་ད་ཡོད་རེད། ད་ལྟ་དེ་སྒོམ་རྒྱབ་པའི་གི་ཅིག་རྣམ་འགྱུར་ཡོད་བསྡད་པ་ཡིན་ཙང་རུས་སྒྲོམ་ཆ་ཚང་ ཅིག་ཡོད་ད། འོ་དེ་རུས་སྒྲོམ་དེ་ཅིག་དྲན་པ་བྱས། འོ་ད་དེ་གི་གང་ལྟར་ང་རང་གཟུགས་པོའི་གི་ནང་གི་ནང་ཆས། འོ་དེ་གའི་དེ་ཨ་ནི་གང་ལྟར་ཡིན། ས་ཁམས་ཞེས་པ་ད། འོ་ད། ད་ས་ཁམས་དེ་ཡང་དོན་དམ་དཔྱོད་བྱེད་བློས་དཔྱད་ཡོང་དུས་ས་ཁམས་དེ་བདག་གཉིས་དེ་རང་བཞིན་གྲུབ་པའི་གཅིག་ཡིན་པ། ད་དོན་དག་རྡོག་རྡོག་ས་ཁམས་དེ་བདག་ཡིན་པ་ཞིག་ག་ཚོད་མངོན་མཐོ་དཔྱད་ནི་མི་གཏན་ནས་མི་འདུག་དེ་ལྟ་བུའི་འབྲེལ་བ་དཔྱད་མི་འདུག་ད་ས་ཁམས་དེ་བདག་གཏན་ནས་རེད་མི་འདུག་བསམ། བདེན་པར་གྲུབ་པའི་བདེན་པའི་ཁོ་རང་ནི་བདག་དེ་མ་ཡིན་པ་ཞིག་ད་དེ་ནི་ཆུ་ཁམས། ལུས་ལ་ང་ཚོ་གི་ཁྲག་ལི་ཊར་4་རབ་བཅུ་ཡོད་རེད། སྙིང་གིས་ཨ་ནི་ལུས་ཀྱི་ཕྱོགས་གང་ས་ལ་འཕེན་འདྲེན་བྱེད་བསྡད་ཡག་གི་ལི་ཊར་4་རབ་བཅུ་ཡོད་རེད། འོ་དེ་ད་ག་བ་ཡིན། ད་དེ་ནས་མེ་ཁམས་གཟུགས་པོའི་དྲོད་དེ་དེའི་ག་བ་ཡིན། ད་རླུང་ཁམས་གཟུགས་པོའི་རླུང་ལི་ཊར་4་དང་ཚེག་60་ཡོད་རེད། འོ་དེའི་ག་བ་ཡིན། ད་ནམ་མཁའི་ཁམས། ལུས་པོའི་སྟོང་པ་དེ། ལུས་པོའི་སྟོང་ཆ་དེ་ག་བ་ཡིན། ད་རྣམ་ཤེས་ཁམས། ངེད་ཀྱི་རྣམ་པར་ཤེས་པ་ངའི་ཤེས་པ་ཟེར་ཏེ། འོ་ད་བདག་དེ། ང་དེ་ང་ཕོ་ཡིན། ང་ཕོ་ཡིན། ང་མོ་ཡིན་ཟེར་གྱི་ཡོད་རེད། འོ་ད་ལུས་དེ་ཕོ་མོའི་ཁྱད་པར་དེ་ལུས་ཀྱི་ཐོག་ནས་ཕྱེ་བ་རེད་མ་གཏོགས། རྣམ་པར་ཤེས་པའི་ཐོག་ནས་ཕྱེ་མེད་རེད། རྣམ་པར་ཤེས་པ་ལ་ཕོ་མོའི་ཁྱད་པར་མེད་རེད། འོ་ཕྱོགས་གཅིག་ནས་འདི་རེད། སོང་ཙང་རྣམ་པར་ཤེས་པ་བདག་རེད་མི་འདུག་གཉིས་ནས་མི་གཞན་གྱིས་ང་ལ་བལྟས་པ་ནི་ང་མཐོང་གི་རེད། ཡིན་ནའི་ངས་རྣམ་པར་ཤེས་པ་མཐོང་གི་མ་རེད། སོ་རྣམ་པར་ཤེས་པ་བདག་མེད་པ་ཐག་ཆོད་སོང་། ད་ཁྱེད་རང་དྲི་བ་གཉིས། ད་ཁམས་དྲུག་དང་མཐོང་བསྡད་ཡ་དེ་ཁམས་དྲུག་དོན་དམ་དཔྱོད་བློས་མར་དཔྱད་ཡོང་དུས་ཁམས་དྲུག་དེ་མཐོང་སོང་། ད་དྲི་བ་གཉིས། དྲི་བ་དང་པོ་དེ་ཁྱེད་རང་ག་རེ་མཐོང་གི་འདུག་ཟེར། ཁྱོད་ཀྱི་ཡིད་ལ་ག་རེ་སྣང་གང་སྣང་ཟེར། ད་གང་སྣང་ཟེར་བས་ན་ནི་ཁམས་དྲུག་སྣང་གི་འདུག་ཟེར། ད་དྲི་བ་གཉིས་པ་དེ་ཁྱེད་རང་གིས་ད་ཅི་མཐོང་བསྡད་པའི་བདག་དེ་ག་བ་འདུག་བདེན་པར་གྲུབ་པའི་བདག་ཡུལ་ངོས་ནས་ཡོད་པའི་བདག་དེ་ག་བ་འདུག་ཟེར་དུས། འོ་ད་ཁམས་དྲུག་གི་སེམས་ནས་མི་འདུག་ཁམས་དྲུག་པོ་རེ་རེའི་རྩེ་ག་གྲུབ་པས་ནས་ཨ་ནི་དོན་དམ་དཔྱོད་བློས་བཙལ་ཡོང་དུས་དོན་དམ་དུ་ཁམས་དྲུག་དེ་དང་བདག་གཉིས་གཅིག་བས་གཅིག་ཡིན་རྒྱུ་བ་ཅིག་མི་འདུག་ད་ཡང་ཁམས་དྲུག་ལས་དོན་གཞན་པ་ཐ་དད་པའི་ཚུལ་དུ་ཡང་བདག་ཁམས་དྲུག་ཕར་བཞག་པ་ཡིན་ན་ཨ་ནི་བདག་གཏན་ནས་མི་འདུག་འོ་ན་བདག་བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་གང་དུ་ཡང་མ་གྲུབ་པ་དེ་ཐག་ཆོད། ད་དེ་ཡིན་མ་གྲུབ་ན་བདེན་པར་གྲུབ་དགོས་མེད་དེ་བདེན་པར་གྲུབ་མི་ཆོག་པ་དེ་ཡང་ཁྱེད་རང་གི་རིགས་པས་ཀྱིས་ངེས། ད་ཡུལ་གྱི་སྟེང་ནས་ད་བདག་ད་ཅི་བདེན་པར་གྲུབ་པ་མཐོང་སྟེ་བདག་དེ་ག་བ་འདུག་ཡུལ་གྱི་སྟེང་ནས་མཐོང་སྟེ་བདག་དེ་ག་བ་འདུག་རྟོག་པས་བཏགས་པ་མ་ཡིན་པ། རྟོག་པས་བཏགས་པ་ལ་ལྟོས་པ་མེད་པའི་གི་ཡུལ་ངོས་ནས་ཡོད་པའི་བདག་དེ་ག་བ་འདུག་བྱས་པས་ན་གཏན་ནས་མི་འདུག་བསམ་ལ་ཁ་ཤས་ཁ་ཤས་ལ་སེམས་ལ་རྦད་དེ་ཞེ་སི་སི་ཡོང་བསྡད་དང་། འོ་ག་དེ་ཁ་ཤས་ལ་ནི་ཡང་ཅི་ག་སོ་རེད། སེམས་བདེ་སི་སི་ཡོང་བསྡད། སེམས་ལ་ཞི་བདེ། དེ་འདྲ་ཞི་བདེ་མྱོང་མ་མྱོང་ཟེར་རོ། དེ་འདྲ་འོ་དེ་འདྲ་ཉམས་མྱོང་དེ་འདྲ་ཡོང་པ་ཡིན་ན་བསོད་ནམས་ཆེན་པོ་རེད། དེ་འདྲའི་རང་མ་བྱུང་བས་ནི་ཐུགས་དགྱེས་ཡོད་མ་རེད། མུ་མཐུད་ནས་ནི་སློབ་སྦྱོང་གནང་། འོ་རང་གིས་རང་ལ་ཡང་མགོ་མ་འཁོར་བ་བྱས། རང་གིས་རང་ལ་དངོས་གནས་རང་གཅེས་སྤྲས་བྱེད་ཀྱི་ཡིན་ན་གཅེས་སྤྲས་བྱེད་སྟངས་མ་ནོར་འོ་འདི་རེད། སྟོང་པ་སྟོང་པ་ཉིད་ལ་མུ་མཐུད་ནས་སློབ་སྦྱོང་ཞིག་གནང་། ད་ནི་ཉི་མ་10འི་རིང་ལ་ཧུར་ཐག་པ་གནང་བ་རེད། དཔེ་བསོད་ནམས་ཆེན་པོ་རེད། མུ་མཐུད་ད་དུང་དེ་འདྲའི་ནང་བཞིན་བྱས་ནས་སློབ་ཚན་ཚུགས་གནང་ཡ་དང་འོ་དེ་གནང་བས་ན་དཔེ་མཉེས་པོ་ཡོད་རེད། འོ་འདུག་བྱས། ད་དེ་ནས་ད་དོན་དམ་དཔྱོད་བློས་དཔྱད་ཡོང་དུས་བདག་དེ་ག་བ་འདུག་ད་ད་ཅི་དེའི་ཁ་སང་རྟོག་པ་ལ་ལྟོས་པ་མེད་པའི། རྟོག་པས་བཏགས་པ་ལ་ལྟོས་པ་མེད་པའི་ཡུལ་ངོས་ནས་ཡོད་བསྡད་པའི་བདག་དེ་ག་བ་འདུག་ཟེར། ད་གཏན་ནས་མི་འདུག་ཚང་མ་ཅིག་ར་འཕྲོད་སྟོང་ཆ་མེད། མེད་དགག་རྣམ་ཅན། མེད་དགག་རྣམ་ཅན། འོ་པ་དེ་ག་བསམ་བྱས་བདེན་པར་གྲུབ་པ་བདེན་པར་གྲུབ་པའི་བདག་ཡུལ་ངོས་ནས་རྟོག་པས་བཏགས་པ་ལ་ལྟོས་པ་མེད་པའི་ཡུལ་ངོས་ནས་ཡོད་བསྡད་པའི་བདག་ག་བསམ་བྱེད་ཀྱི་མེད་དགག་རྣམ་ཅན། འོ་འདི་གི་ཨ་ནི། འདི་ཡང་ང་ཚོའི་བློའི་དོགས་པ་དེ་ཕར་བསལ་ནས། འོ་འདི་ཡང་ཤར་བཅུག་འདི་ཤར་འདི་ག་ལ་མཉམ་པར་བཞག་ཐབས་བྱས། འོ་ད་འདི་ཨ་ནི་ང་ཚོའི་གནས་བཞི་པ། འོ་མཉམ་བཞག་ནམ་མཁའ་ལྟ་བུའི་སྟོང་པ་ཉིད་ཟེར། ད་མཉམ་བཞག་ནམ་མཁའ་སྟོང་པ་ཉིད་བྱས་ནས་ད་དེ་ནས་ང་རང་ཚོའི་ཅིག་ག་ཟེར་དོན་དམ་དཔྱོད་བྱེད་བློ་ནས་ཀུན་རྫོབ་དཔྱོད་བྱེད་བློ་ལ་ཡང་འཕོ་འགྱུར་བྱེད་པའི་གི་སྟངས་ཀ་བྱས། ད་འཕོ་ཡོང་དུས་མཉམ་བཞག་ནས་ལྡང་དགོས། ད་མཉམ་བཞག་ལྡང་ཡོང་ནས་ཡང་བསྐྱར་བདག་སྣང་ཡོང་གི་འདུག་ད་ཅིའི་ཡུལ་གྱི་ངོས་ནས་བདག་མེད་པ་ཐག་ཆོད་སོང་། དེ་ལ་བས་ངའི་བློ་བཅོས་པ་མ་ཡིན་པ་བཅོས་མ་མ་ཡིན་པ། ད་བས་དངོས་གནས་རང་བས་ཁོ་དངོས་གནས་ལ་ད་བདེན་པར་གྲུབ་པ་མེད་པ་ར་འཕྲོད་སོང་། ད་ཡིན་ན་ཡང་དོན་ཀུན་རྫོབ་དཔྱོད་བྱེད་བློ་ལ་ཚུར་སླེབས་ཡོང་དུས་བློ་དེ་ལ་བདག་ཅིག་སྣང་གི་འདུག་འོ་དེ་ཡུལ་ཅན་ལ་སྣང་ཙམ་ཅིག་རེད། ད་ཡུལ་ཁོ་ན་མེད་པ་ཐག་ཆོད་རེད། ཡུལ་ནི་མེད། ཡུལ་ཅན་སྣང་ཙམ་ནི་སྒྱུ་མ་སྨིག་རྒྱུ་ཟེར་གསུངས་པ་ལ། ད་ག་ནས་བློ་ལ་ཤེས་པ་ཅིག་སྣང་བ་མ་གཏོགས་ཕར་བཙལ་ག་འགྲོ་ན་ཡུལ་ནི་མེད་བསྡད་པ་དེ་ལ་ནི་སྨིག་རྒྱུ་དང་སྒྱུ་མ་དང་རྨི་ལམ་ཟེར་གྱི་ཡོད་རེད། འོ་ད། ད་ལྟ་བདག་དེ་ཡང་བདེན་པར་གྲུབ་པའི་ཡུལ་ངོས་ནས་མེད་པ་ཐག་ཆོད་སོང་། ཡང་ཡུལ་ཅན་ལ་ཅིག་ཀུན་རྫོབ་ཅིག་བློ་ལ་སྣང་གི་འདུག་འོ་ད་ཤེས་པ་རང་གི་ཤེས་པ་སྣང་ཙམ་ཅིག་རེད། ཡུལ་ཅན་ཤེས་པ་སྣང་ཙམ་ཅིག་རེད། འོ་དེ་ག་རང་སྣང་ཙམ་སྒྱུ་མ། འོ་དེ་སྒྱུ་མ་ནང་བཞིན་རེད་འདུག་བསམ་པར་ཞུ། འོ་ད། རྗེས་ཐོབ་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་ཟེར་འདི་བྱས། འོ་དེ་ག་ཏེ་མཉམ་པར་བཞག་ད་དེ་ནས་ཡང་བསྐྱར་དོན་དམ་དཔྱོད་བྱེད་བློའི་བར་མར་ཐལ། མར་ཐལ་ཡོང་དུས་ཁམས་དྲུག་ཨ་ནི་དྲི་བ་གཉིས་བཏང་། ཁྱེད་རང་གིས་ཨ་ནི་དེ་ག་སུ་རེད། རྣམ་པར་ཤེས་པ་ལ་ག་རེ་སྣང་གི་འདུག་ཞེས་པ་ན་ཁམས་དྲུག་སྣང་གི་འདུག་ཞེས། ད་ད་ཅི་ཁྱེད་རང་གིས་བདེན་པར་གྲུབ་པའི་རྟགས་སྣང་དེ་རྟགས་དེ་ག་བར་དུ་བདེན་པར་གྲུབ་པའི་རྟགས་སྣང་ཞིང་། ཨ་ནི་འཛིན་པའི་རྟགས་དེ་ག་བར་དུ་བདེན་པར་གྲུབ་པའི་རྟགས་ག་བར་དུ་གཏན་ནས་མི་འདུག་གཏན་ནས་མེད་པ་དེ་ར་འཕྲོད། གཏན་ནས་མི་འདུག་བསམ་པ་ཅིག་དགག་བྱ་བཀག་ཚང་མའི་མན་ངག་དེ། འོ་འདི་རྣམ་པར་བཞག་འོ་ཡ་འདི་རྣམ་པར་བཞག་འདི་ག་ནི་མཉམ་པར་དེ་བཞག་ན། འོ་ད་དེ། དངོས་གནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཞེ་པོ་ཅིག་ཟབ་པོ་འདུག་ཡིན་ན་ཡང་དགོས་པ་ག་རེ་ཡོད་རེད་ད། དེ་གི་ཕན་ཡོན་ག་རེ་ཡོད་རེད། འོ་ད་ཇི་ལྟར་བདག་དེ་ནི་དོན་དམ་དཔྱོད་བྱེད་བློས་དཔྱད་ཡོང་དུས་བདེན་པར་གྲུབ་པའི་སྟོང་པ་དེ་ར་འཕྲོད་ཡོང་དུས་ཙམ་པ་ལ་སེམས་བདེ་སིག་སིག་བྱུང་བ་ནང་བཞིན་བྱས་ནས་ང་རང་ཚོ་གི་མི་འདོད་པའི་གི་སྐྱེ་རྒ་ན་འཆིའི་སྡུག་བསྔལ་མཚོན་པའི་མྱ་ངན། འོ་ད་སོ་སོའི་གཉེན་ཉེ་ཚན་དང་ཁ་བྲལ་བའི་གི་གཉེན་ཉེ་ཚན་བྲལ་བ་དང་གྲོངས་པ་དང་། འོ་དེ་དེ་འདྲ་བྱས་པའི་གི་ཨ་ནི་གཅིག་གི་སེམས་ཀྱི་མྱ་ངན་དང་། སོ་སོར་གྲ་མ་འགྲིག་པ་བྱུང་བའི་གི་མྱ་ངན་དང་། འོ་དེ་ག་ཚང་མ་ལོ་དོན་དམ་དཔྱོད་བྱེད་བློས་འདི་དཔྱད་པ་ཡིན་ན། འོ་འདི་བས་ང་རང་ཚོ་བློ་འཁྲུལ་ནས་ཨ་ནི་ཡུལ་ག་རེ་ཧྲང་ཧྲང་ཡོད་བསྡད་པ་ཅིག་སེམས་སྡུག་པོ་ཅིག་བློ་སྡུག་པོ་ཅིག་བློ་སྐྱོ་པོ་ཅིག་དེ་འདྲ་ཧྲང་ཧྲང་ཅིག་ཤར་འདུག་པ་བློ་འཁྲུལ་པ་ཡིན་པ་ཅིག་ར་འཕྲོད་ནས་སྟོང་པ་ཉིད་ཀྱི་ཉམས་མྱོང་འདི་ག་ལ་མར་ཐིམ་འགྲོ་ནས། དེ་གའི་ཚང་མ་ཡུལ་གྱི་གཏན་ནས་མེད་པ་ཅིག་ར་ཆོད་འཕྲོད་ཡོང་དུས་ཨ་ནི་གཉིད་སད་པ་ནང་བཞིན་འདི་རྦད་གཉིད་ལམ་ནང་བཞིན་རྦད་སོ་སོའི་གཉེན་ཉེ་ཚན་དེ་འདྲ་བཞིན་གཉིད་ལམ་ནང་ལ་དགོངས་པ་རྫོགས་པའི་གཉིད་ལམ་བཏང་ཞིང་གཉིད་སད་ཡོང་དུས་དེ་གཉིད་ལམ་དུ་སྟབས་ཡག་བསམ་པར་ལྷོད་ཤིག་ཤིག་ཆགས་བསྡད་པ་ནང་བཞིན་བྱས་ནས། ཨ་ནི་ང་རང་ཚོའི་མི་འདོད་པའི་སྡུག་བསྔལ་སྐྱེ་རྒ་ན་འཆིའི་སྡུག་བསྔལ་ལ་སོགས་པ་ནི་ཅིག་ག་ཚོད་རེད། དེ་འདོད་པ་རྩད་ནས་མི་རྙེད་པའི་སྡུག་བསྔལ། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། འོ་དེ་འདྲ་གི་སྡུག་བསྔལ། དེ་གའི་ཚང་མ་ལ་སྡུག་བསྔལ་དེ་དག་མྱ་ངན་ཚང་མ་ལོ། སྟོང་པ་ཉིད་ཀྱི་ཉམས་མྱོང་དང་དོན་དམ་དཔྱོད་བློས་དཔྱད་པ་ནི་སྟོང་པ་ཉིད་ཉམས་མྱོང་ལ་མར་ཐིམ་འགྲོ་རྒྱུ་ཡིན་པ་ཞིག་གཏན་འཁེལ་བ་རེད། ད་ཐིམ་འགྲོ་གསུང་གི་ཡོད་རེད། མྱ་ངན་ལས་འདས་པ་ཟེར་ནས་མྱ་ངན་ལས་ཐར་པ་མྱ་ངན་ལས་འདས་པ། འོ་མྱ་ངན་ལས་འདས་སོང་དུས་ཨ་ནི་སེམས་ཀྱི་སྡུག་བསྔལ་ཆ་ཚང་མ་ཞི་འགྲོ་བ་ཡིན་ཙང་ཨ་ནི་ཞི་བ་དེ་ཡང་མངོན་དུ་འགྱུར་གྱི་ཡོད་རེད། འོ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་མྱ་ངན་ལས་འདས་པ་ཞི་བའོ་བཀའ་ལ་དེ་ལ་ཏོག་ཙམ་མཉམ་པར་བཞག་ན། འོ་ཡ། ད་མྱ་ངན་ལས་འདས་པ་ཞི་བ་ཟེར་ནས། ད་ལྟ་ཁྱེད་རང་གིས་ཅིག་ག་ཚོད་རེད། ད་འདི་ངེས་འབྱུང་བསམ་པ་ཟེར་གསུངས་པ་ལ། ད་སྟོང་པ་ཉིད་ཀྱི་ཉམས་མྱོང་དེ་སྒང་ལ། ད་ངེས་འབྱུང་བསམ་པ་དེ་ངེས་འབྱུང་བསམ་པ་ད་ཚད་ལྡན་ད་དགོངས་པ་མཐར་ཐུག་པའི་ངེས་འབྱུང་བསམ་པའི་གི་གོ་བ་དེ། ཨ་ནི། དེ་འདྲའི་དགོངས་པ་བཞེས་རོགས་གནང་། ད་སྟོང་པ་ཉམས་མྱོང་འདིའི་སྒང་ལ། ད་གང་ལྟར་ཡིན་ནའི་མི་འདོད་པའི་སྡུག་བསྔལ་ཐམས་ཅད་ཉེ་བར་ཞི་བའི་དེ་སྟོང་པ་ཉིད་ངང་དུ་ཐིམ་པར་གྱུར་པའི་གི་སྟོང་པ་ཉིད་འདིའི་སྒང་ལ་ཨ་ནི་སླར་མི་ལྡང་བའི་ཆོས་ཅན་གྱི་ཚུལ་དུ་བྱས་ནས་མཉམ་པར་བཞག་ཐུབ་པར་ཤོག་ཅེས་དགོངས་པ་བཞེས་རོགས་གནང་། ད་དེ་འདྲའི་གི་གང་ལྟར་ཡིན་ཅིག་ཀུན་རྫོབ་ཀྱི་སྤྲོས་པ་ཁྱད་པར་དུ་ཡང་སྡུག་བསྔལ་ཐམས་ཅད་ཉེ་བར་བའི་སྡུག་བསྔལ་ཐམས་ཅད་ཨ་ནི་ཅིག་ག་སོ་རེ་གཉིས་སྣང་ནུབ་པའི་ཚུལ་གྱིས་ཐིམ་འགྲོ་སའི་གི་སྟོང་པ་ཉིད་དེའི་སྒང་ལ་ཨ་ནི་སླར་མི་ལྡང་བའི་ཆོས་ཅན་དུ་བྱས་པའི་མཉམ་པར་བཞག་ཐུབ་པ་ཡོང་བར་ཤོག་ཅེས་བསམ་བློ་བཏང་མེད་ན། འོ་དེ་ལྟ་བུའི་ཨ་ནི་མཉམ་པར་དེ་ལྟ་བུའི་སྟོང་པ་ཉིད་མཉམ་པར་བཞག་པ་ཐུབ་ཤོག་དྲན་པའི་གི་ཨ་ནི་འདུན་པ་དེ་ལ་ཡང་ངེས་འབྱུང་བསམ་པ་ཟེར། ད་ངེས་འབྱུང་བསམ་པ་ཚད་ལྡན་རེད། ཚད་མཐོ་ཤོས་ཆགས་ཀྱི་ཡོད་རེད། འོ་འདི་ཏོག་ཙམ་མཉམ་པར་བཞག་འོ་ལགས་སོ། ད་དེ་ང་ཚོ་འདི་གང་འགྲོ་གི་ཡིན་ད། བྱང་ཆུབ་སེམས་གང་འགྲོ་གི་ཡིན། ད་བྱང་ཆུབ་སེམས་དེ་ལ་ཨ་ནི་འདི་ཡིན་ད། འདི་ཚད་མེད་བཞིའི་སྒོ་ནས། ད་ནམ་ཞིག་ན་ང་རང་ཚོ་བྱང་ཆུབ་སེམས་སྒོམ་སྟངས་གཉིས་ཀ་ལོ། ཅིག་ཐབས་གཉིས་ཀ་ལོ་ཡག་པོ་ཅིག་མཁྱེན་ཚར་སོང་ན་སོ་སོའི་བཞུགས་ས་སོ་སོ་བཞུགས་ས་ག་བ་ནས་ས་གནས་ག་བ་རུ་ཕེབས་ནས་ཕར་ཐད་བྱས། སོ་སོ་བཞུགས་ས་བྱས་ཉི་མ་ཉི་མ་བྱས་ནས་རྒྱུན་ད་རིང་ཉི་མ་རྒྱུ་འབྲས་མན་ངག་བདུན་སང་ཉིན་བདག་གཞན་མཉམ་བརྗེ་འདུག་སྤེལ་ནས་སྒོམ་གནང་ན་དཔེ་ཡག་པོ་ཡོད་རེད། ནམ་ཞིག་ན་ནི་ཚོར་བ་ཏོག་ཙམ་དེ་སྐྱེ་རྒྱུ་ཡོད་ཆགས་རེད་བ། འོ་ཚོ་དགོངས་པ་བཞེས་རོགས་གནང་ཡ། ད་ད་ལྟ་ང་རང་ཚོ་འདི་ཡིན་ད། དེ་ཁ་སང་ཚད་མེད་བཞིའི་སྒོ་ནས་ཡིན། ད་དང་པོ། ད་ད་ལྟ་བར་དུ་ང་བྱང་ཆུབ་སེམས་དེ་འདྲའི་ཅིག་སྐྱེས་མྱོང་མེད་པ་ཡིན་ཙང་། ཨ་ནི་ཅིག་ག་སུ་རེད། ད་ལྟ་བགྲོད་མ་མྱོང་བའི་ལམ་ཞིག་འགྲོ་གི་ཡོད་རེད། དེ་ཡིན་པ་ཙང་ཨ་ནི་དེ་ལ་ གི་ལམ་ཁྲིད། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ལམ་ཁྲིད་མཛད་པ་དང་། དེ་ཡང་ནི་བྱིན་རླབས་སྩལ་དུ་གསོལ་ཞེས་ནས་གསོལ་བ་དྲག་ཏུ་བཏབ་པའི་དོན་དུ་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་སོ་སོའི་གི་མདུན་གྱི་ནམ་མཁའ་ལ་སྤྱན་དྲངས། འོ་གང་གི་དོན་དུ་སེམས་བསྐྱེད་པ་ཡིན་ཟེར་ན། སེམས་ཅན་རང་གི་དྲིན་ཅན་ཕ་མ། ཕྱོགས་བཅུ་ན་བཞུགས་པའི་སེམས་ཅན་ད་གང་དག་ཡིན་ཅི་ག་སོགས་མ་གྱུར་ནམ་མཁའི་མཐའ་ལ་ཡིན་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སེམས་བསྐྱེད་ཀྱི་ཡོད་པ་ཡིན་པས། མ་གྱུར་ནམ་མཁའི་མཐའ་ལ་ཡིན་པའི་སེམས་ཅན་དེ་ཁྱེད་རང་མཐའ་འཁོར་ལ་ཡོད་ཚད་འདི་གི་ཨ་ནི་ཕ་མ་གཉིས་ཀྱིས་མཚོན་པའི་བཟའ་ཚང་བུ་ཕྲུག་གིས་མཚོན་པའི་མ་གྱུར་ནམ་མཁའི་མཐའ་ལ་ཡིན་པའི་སེམས་ཅན་དེ་ཁྱོད་སོ་སོའི་རང་གི་མཐའ་འཁོར་ལ་ཡོད་དགོངས་རབ་བྱས། འོ་འདུག་བྱས། ད་དང་པོ་དེ་ལ་བྱམས་པ་ཟེར་མི་ཡིན་ད། ད་དགོངས་པ་བཞེས་རེ་ཚིག་དེ་གས་སུ་མོ་བ་བྱས། རྗེས་མ་སོ་སོ་སྒོམ་པའི་སྐབས་ལ་ཚིག་གསུངས་ནས་འགྲིག་རེད་བ། ད་ལྟ་ང་ཚོ་མཉམ་དུ་འཛོམས་པའི་སྐབས་ལ་ཚིག་གསུངས་མོ་བ་བྱས། ངས་ཚིག་ལབ་པའི་སྐབས་ལ་དེའི་ཐོག་གཙོ་བོ་དེ་ག་ནས་དགོངས་པ་བཞེས་རོགས་གནང་། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་མཐར་ཐུག་དང་ལྡན་ན་ཅིས་མ་རུང་། ལྡན་པར་གྱུར་ཅིག་ལྡན་པར་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ། འོ་ཡ། ད་ཁྱེད་རང་གི་བར་དོན་འགྲེལ་གྱི་བར་སེམས་ཅན་ཐམས་ཅད་ཀྱི་བདེ་བ་དང་བདེ་བ་ཐམས་ཅད་ལྡན་པ་དེ་ཤོག་ཅིག་དྲན་པ་དང་བདེ་བ་ལྡན་པ་བདག་གིས་བྱའོ་བྱས་ནས་ཨ་ནི་ཁྱེད་ནི་འདི་ག་སོ་རེ་དམ་བཅའ་ཅན། འོ་དེ་འདྲ་ཅིག་ད་གང་ལ་ངོས་ཀྱི་ལྷག་བསམ་འདྲེན་པར་བྱེད་པའི་ད་ལྷག་བསམ་གྱི་རྒྱུད་བསྐུལ་བྱ་བ་འདི་གིས་ཐུགས་ལ་བརྟེན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་དགྱེས། ཐུགས་དགྱེས་པའི་རྐྱེན་གྱིས་ཁོ་རང་ཚོའི་ཐུགས་ཀ་ནས་ཨ་ནི་བདུད་རྩི་དཀར་པོ་དང་འོད་ཟེར་དཀར་པོའི་རྣམ་པ་ཚོགས་ཀྱི་རྣམ་པ་གྲངས་ལས་འདས་པ་བྱས་པའི་ཁོ་རང་མར་ཕྱུང་ནས་རང་དང་ཨ་ནི་དྲིན་ཅན་མ་གྱུར་ནམ་མཁའི་མཐའ་ལ་སེམས་ཅན་རེ་རེ་དཔལ་དུ་ལུས་ལ་ཕོག་པ་ཙམ་གྱིས་ཨ་ནི་བདེ་བ་དང་བདེ་བ་མཐར་ཐུག་དང་བདེ་བའི་རྒྱུ་མཐའ་དག་ལ་ལྡན་པར་བྱས་སོང་དྲན། ཨོ་ཁྱེད་རང་གིས་འདི་དཔལ་ཁོ་ཡིད་ལ་འཁོར་བ་ཙམ་གྱིས་དཔལ་ཁོ་རང་ནི་སེམས་ལ་དགའ་བ་སྐྱེས། ཨོ་འདི་དགའ་བ་དཔག་ཏུ་མེད་པ་བྱུང་བྱས། ཨ་ནི་དེའི་རྐྱེན་གྱིས་ཨ་ནི་རྗེས་གཟེངས་བསྟོད་དབུགས་དབྱུང་བྱས་ནས། ཨ་ནི་དབུགས་རིང་པོ་བྱས་ལན་གསུམ་བཏང་རོགས་གནང་། ཨོ་ལགས་སོ། ད་ང་རང་ཚོ་གནས་ཁྱད་པར་ཅན་དེ་འདྲའི་ཅིག་གི་ཐོག་ལ་ག་སོ་རེ་ཕེབས་པའི་ཐོག་ནས་ཨ་ནི་འདི་སྒོམ་རྒྱུ་བྱུང་པ་ཡིན་ན་བག་ཆགས་ཁྱད་པར་ཅན་བཞག་གི་རེད། ཨོ་ད་འདི་ནང་བཞིན་བྱས་ནས་ད་སྙིང་རྗེ་ཚད་མེད་སྒོམ་རྒྱུ་བྱས། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་མཐར་ཐུག་བདག་འཛིན་མ་རིག་པ་དང་རང་གཅེས་འཛིན། འོ་དེ་དང་བྲལ་ན་ཅིས་མ་རུང་། བྲལ་བར་གྱུར་ཅིག་བྲལ་བར་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ། ཨོ་ཡ། ད་ཁྱེད་རང་གི་ལྷག་བསམ་རྣམ་པར་དཀར་བའི་གི་ཐོག་ནས་ལྷག་བསམ་རྣམ་པར་དཀར་བ་ཐུགས་ཕུལ་དུ་བྱུང་བ་དེ་འདྲ་ཞིག་སྐྱེས་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་དགྱེས། ཐུགས་དགྱེས་པའི་རྐྱེན་གྱིས་ཁོ་རང་ཚོའི་ཐུགས་ཀ་ནས་འོ་བདུད་རྩི་དཀར་པོ་འོད་ཟེར་དཀར་པོ་གི་ཚོགས་དཔག་ཏུ་མེད་པ་བྱུང་ནས་ཨ་ནི་རང་དང་མ་གྱུར་ནམ་མཁའི་མཐའ་དང་སེམས་ཅན་ཐམས་ཅད་རེ་རེའི་ལུས་ལ་ཕོག་པ་ཙམ་གྱིས་ཨ་ནི་སྡུག་བསྔལ་མཐའ་དག་སྐྱེ་རྒ་ན་འཆིས་མཚོན་པའི་སྡུག་བསྔལ་མཐའ་དག་ཞི་བར་བྱས། སྡུག་བསྔལ་དང་སྡུག་བསྔལ་རྒྱུ་མཐའ་དག་ཞི་བར་བྱས། ཞི་བར་བྱས་ནས་ད་ཐམས་ཅད་པའི་བློ་བདེ་སིང་སིང་གྱུར་ནས། འོ་དེ་འདྲའི་ཡིད་ཀྱིས་ཁྱེད་རང་གིས་མཐོང་པ་ཙམ་གྱིས་ཁྱེད་རང་རྒྱུད་ལ་དགའ་བ་དཔག་ཏུ་མེད་པ་སྐྱེས། དགའ་བ་དཔག་ཏུ་མེད་པ་སྐྱེས་པ་དང་མཉམ་དུ་བྱས་ནས་གཟེངས་བསྟོད་དབུགས་དབྱུང་། གཟེངས་བསྟོད་དབུགས་དབྱུང་། བྱས་པ་དང་མཉམ་དུ་བྱས་ནས་ཨ་ནི་དབུགས་ལན་གསུམ་རིང་པོ་ཞིག་ཐེངས་མ་གསུམ་བཏང་གནང་རོགས་གནང་། ཡང་སྐབས་རེ་བས་དེ་འདྲ་བྱས་ནས་སོ་སོས་ད་ག་ནས་སོ་སོ་ཉམས་མྱོང་ལོགས་ལོགས་ཡོང་སྲིད་རེད། ཨ་ནི་གནས་ཁྱད་པར་ཅན་དེ་འདྲ་ཅིག་བྱིན་རླབས་དང་སོ་སོ་ཡིན་པ་ཡིན་ནའི་ད་ཉི་མ་ཉི་མ་ཉི་མ་སྒོམ་ཡོད་པ་ཡིན་ན་ད་ད་ལྟ་དེ་འདྲ་ཅིག་བྱས་པའི་སྐབས་ལ་ཐེངས་མ་གཅིག་བྱས་པའི་སྐབས་ལ་ཡིན་པ་ནི་ལུས་ཅིག་དང་གྲང་ཤིག་ཤིག་ཆགས་འགྲོ་ཡ་དང་གཟུགས་པོ་ཅིག་བདེ་སིང་སིང་ཡོང་བསྡད་དེ་འདྲའི་ཉམས་མྱོང་བསྡད། དེ་འདྲའི་ར་མ་བྱུང་བ་ཡིན་ནའི་ཨ་ནི་མུ་མཐུད་ནས་དེ་འདྲ་བྱེད་པའི་དེ་འདྲ་བྱེད་དགོས་འདུག་བ་བསམ་པ་རེད། འོ་འདི་དྲན་པ་ཞིག་གནང་། ད་དེ་ནི་དགའ་བ་ཚད་མེད། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་མཐའ་དག་དང་ མི་འབྲལ་བར་གྱུར་ཅིག་འོ་ན་མི་འབྲལ་ན་ཅི་མ་རུང་། མི་འབྲལ་བར་གྱུར་ཅིག་མི་འབྲལ་བར་བདག་གིས་བྱའོ། དེ་ན་བྱེད་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ། འོ་ཡ། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཁྱེད་རང་གི་དེ་འདྲའི་གི་ལྷག་བསམ་དཔེ་ཁོ་རང་ལྷག་བསམ་ཧ་ཅང་གི་ལྷག་བསམ་དྲག་པོ་དེ་འདྲའི་ཅིག་འདྲེན་པ་འདི་དཔེ་སྲིད་ཅིག་ཐུགས་ལྷག་པར་དུ་ཡང་དགྱེས་ཚོར་བྱུང་། འོ་ཐུགས་དགྱེས་ཚོར་བྱུང་བ་འདི་གིས་ཐུགས་རྒྱུད་བསྐུལ་ནས། ཨ་ནི་ཁོ་རང་ཚོའི་ཐུགས་ཀ་ནས་བདུད་རྩི་དཀར་པོ་དང་འོད་ཟེར་དཀར་པོ་རྣམ་པ། འོ་ད་ཚོགས་དཔག་ཏུ་མེད་པ་ཅིག་བྱུང་ནས། ཨ་ནི་རང་དང་དཔེ་སེམས་ཅན་རེ་རེའི་ལུས་ལ་ཕོག་པ་ཙམ་ཁོ་དེ་དེ་དག་གི་རྒྱུད་ཀྱི་བདེ་བ་དེ་བརྟན་པར་བྱས། འོ་བདེ་བ་དང་མི་འབྲལ་བར་བརྟན་པར་བྱས། འོ་བརྟན་པར་བྱས་པ་དེ་ཁྱེད་རང་མཐོང་ཡོང་དུས་དེ་ཧ་ཅང་གི་དཔེ་དགའ་བ་ཆེན་པོ་སྐྱེས། འོ་དགའ་བ་ཆེན་པོ་སྐྱེས་པ་དང་མཉམ་དུ་ཅིག་ཟིན་དུས་དབུགས་དབྱུང་གིས་ཟིན་དུས་དབུགས་དབྱུང་གིས་བྱས་ནས་དབུགས་རིང་པོ་ཞིག་ལན་གསུམ་བཏང་རོགས་གནང་། ད་དེ་བཏང་སྙོམས་སེམས་མེད། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པ་གནས་ན་ཅི་མ་རུང་། གནས་པར་གྱུར་ཅིག་གནས་པར་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ། འོ་ཡ། ད་ཁྱེད་རང་གི་ལྷག་བསམ་དཔེ་ཧ་ཅང་གི་ལྷག་བསམ་དྲག་པོ་བཅངས་པའི་གི་རྐྱེན་གྱིས། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་ཐུགས་དགྱེས། ཐུགས་དགྱེས་པའི་རྐྱེན་གྱིས་ཁོ་རང་ཚོའི་ཐུགས་ཀ་ནས་འོ་ད་འོད་ཟེར་དཀར་པོ་དང་བདུད་རྩི་དཀར་པོའི་རྣམ་པ་ཚོགས་དཔག་ཏུ་མེད་པ་མར་བྱུང་། བྱུང་ནས་ཨ་ནི་ཆར་སིལ་སིལ་བབས་པ་བཞིན་དུ་བབས་པ་དང་ཨ་ནི་དེ་དག་ཀྱང་རང་དང་སེམས་ཅན་ཐམས་ཅད་ཀྱི་ལུས་དང་དེ་ད་གང་ཟག་རེ་རེའི་ལུས་དང་འཕྲད་པ་ཙམ་གྱིས་ཁོ་རང་ཚོའི་ཐུགས་ཀྱི་ཉེ་རིང་ཆགས་སྡང་ཐམས་ཅད་ཞི་བར་བྱས། འོ་ད་ཐལ་བའི་རྡུལ་ཐམས་ཅད་དཔེ་ཁོ་ཆར་སིལ་སིལ་བབས་ནས་མར་དཔེ་ཞི་བར་བྱས་པ་ནང་བཞིན་བྱས་ནས་ཉེ་རིང་ཆགས་སྡང་བློ་ཐམས་ཅད་ཕར་ཞི་བར་བྱས། འོ་སེམས་ཅན་རེ་རེ་ཡིན་ན་སེམས་ཅན་ཐམས་ཅད་གཉེན་དུ་འགུགས་པར་བྱས་ནས། གཉེན་དུ་འགུགས་པར་བྱས་བྱས་བྱམས་པ་དང་བརྩེ་བའི་གི་རང་མདངས་ཀྱིས་ཁྱབ། འོ་དེ་འདྲ་ཅིག་ཁྱེད་རང་གིས་ཁྱབ་པ་དེ་ད་ཅིག་མཐོང་ཡོང་དུས་སེམས་པ་ལ་སེམས་ལ་དགའ་བ་སྐྱེས། ཨ་ནི་ཟིན་དུས་དབུགས་དབྱུང་གི་ཟིན་དུས་དབུགས་དབྱུང་གིས་བྱས་དབུགས་རིང་པོ་ལན་གསུམ་བཏང་རོགས་གནང་། འོ་ད་ཚད་མེད་བཞི་ག་ལོ་བརྩེ་བའི་རྣམ་པ་ཅན་ཡིན་པ་ཙང་བརྩེ་བའི་རྣམ་པ་འདི་ག་ལ་མཉམ་པར་ཅུང་ཟད་མཉམ་པར་བཞག་རོགས་གནང་། འོ་སེམས་ཅན་རེ་རེའི་མིག་ལ་བརྩེ་བའི་འཛུམ་མདངས་ཀྱིས་སྤྱན་རས་གཟིགས་ཟེར་ནས་རང་གི་སྤྱན་གྱི་ར་བས་ནས་མར་གཟིགས་གཟིགས་ཡོང་དུས་ཙམ་པ་ལ་སེམས་ཅན་རེ་རེ་ཡིན་པ་ནི་སེམས་ལ་དགའ་བ་སྐྱེ། ཨ་ནི་སེམས་ནང་ལ་ཤུགས་ཆེ་གི་དགའ་བ་སྐྱེ་ནས་ཨ་ནི་དཔེ་མིག་ནས་མཆི་མ་ཐོན་པ་དང་། འོ་དེ་འདྲའི་གི་ཅིག་ག་ཚོད་མྱོང་བ། ཁྱེད་རང་གི་བརྩེ་བའི་གི་རང་མདངས་ནི་ཕར་ཕྱོགས་ཀྱི་སེམས་ཅན་རྣམས་ཀྱི་རེག་པ་ཙམ་གྱིས་དྲན་པ་ཙམ་གྱིས་སེམས་ལ་དགའ་བ་སྐྱེས་ནས་འོ་དེ་འདྲའི་ཅིག་བྱུང་། འོ་ཡ། ད་འདི་གི་བརྩེ་བའི་གི་ཉམས་མྱོང་བརྩེ་བ་མཐའ་མེད་པ་འདི་གི་ཉམས་མྱོང་དེ་གི་ངང་ནས་ཨ་ནི་ལག་ཐལ་མོ་སྦྱར་བྱས། ཨ་ནི་བྱང་ཆུབ་སེམས་ཀྱི་དམ་བཅའ་ལན་གསུམ་མཛད་ཀྱིན་གདའ། འོ་འདི་བཅོས་མ་ཚུན་ཆད་ལས་མེད་ནས་གནང་རོགས་གནང་། ད་ཨུ་ཚུགས་རྒྱབ་བྱས། ཨ་ནི་མཉམ་དུ་ལན་གསུམ་མཉམ་དུ་འདོན་རོགས་གནང་། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་བ་དང་བདེ་བ་མཐར་ཐུག་ལ་འགོད་པའི་དོན་དུ་བདག་མྱུར་བ་ཉིད་དུ་མངོན་པར་རྫོགས་པར་སངས་རྒྱས་པར་གྱུར་ཅིག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་བ་དང་བདེ་བ་མཐར་ཐུག་ལ་འགོད་པའི་དོན་དུ་བདག་མྱུར་བ་ཉིད་དུ་མངོན་པར་རྫོགས་པར་སངས་རྒྱས་པར་གྱུར་ཅིག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་བ་དང་བདེ་བ་མཐར་ཐུག་ལ་འགོད་པའི་དོན་དུ་བདག་མྱུར་བ་ཉིད་དུ་མངོན་པར་རྫོགས་པར་སངས་རྒྱས་པར་གྱུར་ཅིག་ འོ་ཡ་ད་དེ་བས་ཁོ་རང་ཅིག་འཛམ་བུ་གླིང་ནང་བཙལ་བར་འགྲོ་བ་འཇིག་རྟེན་ཡོངས་སུ་རྫོགས་པ་ནང་བཙལ་བ་ཡིན་ནའི་ད་དེ་ལྟ་བུའི་བྱང་ཆུབ་སེམས་སྐྱེས་བཞག་པ་དེ་ལས་ཀྱང་ཨ་ནི་ཡིད་དུ་འོང་བའི་གི་ཤེས་པ་གཏན་ནས་མེད་པ་རེད། འོ་ད་དེ་འདྲའི་དེ་རིང་ཁྱེད་རང་སྐྱེ་བ་དཔེ་སྐལ་བ་བཟང་སོང་། ད་དེ་ལྟ་བུའི་ཁྱེད་རང་བྱང་ཆུབ་སེམས་སྒོམ་བཞག་པ་དེ། ཨ་ནི་ཟླ་བ་ཉ་གང་བ་ཅིག་ལ་གྱུར་ནས་ཟླ་བ་དཀར་པོ་ཉ་གང་བ་ཅིག་ལ་ཁྱེད་རང་སྙིང་ག་ལ་ཡང་འཁོད་སོང་དྲན། འོ་ཡ་ད་ཁྱེད་རང་གི་བྱང་ཆུབ་སེམས་སྐྱེས་པ་དེ་ཞེ་པོ་ཅིག་བསོད་ནམས་ཆེན་པོ་དེ་འདྲ་རེད། ཡིན་ན་ཡང་ཨ་ནི་བྱང་ཆུབ་སེམས་དེ་སེམས་པ་བཟང་པོ་ཅིག་དེ་སྐྱེས་པ་རེད། དེ་ཡིན་ན་ཡང་སངས་རྒྱས་ཀྱི་ཡོད་མེད་ཀྱི་རྒྱས་ཀྱི་ཡོད་མེད་ག་འདྲས་ཐག་ཆོད་ཀྱི་རེད། འོ་ད་ངའི་རྒྱུད་ལ་སངས་རྒྱས་ཀྱི་རིགས་ཡོད། ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད། ད་འདི་གི་ཨ་ནི་འདི་སངས་རྒྱས་ཀྱི་རྒྱུ་ཆ་ངེས་སར་ཡོད། འདི་ཡོད་པ་ནི་ཚེ་རབས་ཚེ་རབས་བར་ད་ཚེ་རབས་ཐོག་མ་མེད་ད་ལྟ་བར་དུ་སངས་རྒྱས་མ་རྒྱས་པའི་སངས་མ་རྒྱས་པ་ཞིག་ནི་ལྷག་སྟེ་ག་འདྲས་ལྷག་པ་རེད། འོ་ད་འདི་བསྟན་པ་རེད། ད་འདི་བས་ཁོ་ནས་ད་ལྟ་བར་དུ་ཚེ་རབས་ཐོག་མ་མེད་ནས་སྐྱེ་བ་ཐོག་མ་མེད་ད་ལྟ་བར་དུ་ད་རང་གཅེས་འཛིན་དང་ཨ་ནི་ཅིག་ག་ཚོད་རེད། བདག་འཛིན་མ་རིག་པ་གཉིས་ལ་མགོ་བོ་ལུས་འབུལ་ཞུས་ནས། ལུས་འབུལ་ཞུས། ད་འདི་བས་གཉེན་གྱི་བས་ཐོག་དྭངས་མ་ཅིག་ལ་བལྟས་བྱས། འོ་ད་མགོ་སྐོར་ཐེབས་བསྡད་པ་རེད། མགོ་སྐོར་ཐེབས་བསྡད་པ་རེད། ད་ང་ད་ནས་བཟུང་སྟེ་བས་འདི་གཉིས་བས་རྩ་མེད་བཏང་གི་ཡིན། འོ་ད་ཉོན་སྒྲིབ་དང་ཤེས་སྒྲིབ་ཐམས་ཅད་ཀྱི་བས་གཞི་བཙུགས་བསྡད་ས་དེ་འདི་གཉིས་ལ་བཙུགས་བསྡད་ཤག་འོ་འདི་གཉིས་བས་ཐོག་གཏན་དུ་འཇོམས་པར་བྱེད་ཀྱི་ཡིན། སྤང་བར་བྱེད་ཀྱི་ཡིན། སྤང་བར་བྱེད་པར་ཐབས་ཤེས་ག་རེ་ཡོད་རེད། ཐབས་ཤེས་ག་རེ་ཟེར་ན་གཉེན་པོ་མཐར་ཐུག་པ་དེ། གཉེན་པོ་མཐར་ཐུག་པ་ཐེག་པ་ཆེན་པོའི་གང་ཟག་གི་རྒྱུད་ཀྱི་ཨ་ནི་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་དེ་ལ་བརྟེན་གྱི། འོ་ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་སྒོམ་གྱི་ཡིན་ད། ད་ཅི་ང་ཚོ་འདི་བྱས་པ་རེད་བ། ལྟ་བ་བཀའ་རྟགས་ཕྱག་བཞིའི་ནང་ཕྱག་གསུམ་པ་དེ། འོ་ད་སྟོང་ཉིད་སྒོམ་བཞག་པ་དེ་ཡང་བསྐྱར་མགྱོགས་པོ་མགྱོགས་པོ་རྗེས་སུ་བསྟན་གྱི་ཡིན་ད། འོ་ད་ཁྱེད་རང་ག་འདྲས་ཅིག་ག་འདྲས་ཅིག་འདུག་རྟོག་པས་བཏགས་པ་ར་ཞིག་འདུག་དང་རྟོག་པས་བཏགས་པ་ལ་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་རང་དབང་གི་ཚུལ་ཡུལ་གྱི་ངོས་ནས་ཡོད་བསྡད་པ་ཞིག་སྣང་གི་འདུག་འོ་ད་ཡུལ་གྱི་སྣང་གི་འདུག་སྣང་བ་ལྟར་དུ་ཞེན་པ་དེ་ཨ་ནི་ཅིག་ག་ཚོད་རེད། བདག་འཛིན་མ་རིག་པ་ཟེར་གྱི་ཡོད་རེད། འོ་ད་བདག་དེ་དེ་འདྲའི་ཅིག་ཆགས་ཀྱི་འདུག་ད་དགག་བྱ་ངོས་འཛིན་པའི་གི་དགག་བྱ་ངེས་པའི་གནད་དོན་ཐུབ་བྱས། ད་དེ་ནས་དོན་དམ་དཔྱོད་བྱེད་བློས་མགོན་པོ་ཀླུ་སྒྲུབ་བཀའ་གནང་བ་ནང་བཞིན། གལ་ཏེ་སྨིག་རྒྱུ་ཆུ་ཡིན་ན། ཉེ་བར་སྣང་བ་ཅིས་མི་མཐོང་ཞེས་བཀའ་གནང་བ་ནང་བཞིན་དོན་དམ་དཔྱོད་བྱེད་བློས་མར་དཔྱད་ཡོང་དུས་ཨ་ནི་ཁམས་དྲུག་རྙེད་ཀྱི་འདུག་ས་ཁམས། ཆུ་ཁམས། མེ་ཁམས། རླུང་ཁམས། ནམ་མཁའི་ཁམས། རྣམ་ཤེས་ཁམས་ཞེས་ད་ཁམས་དྲུག་ད་ལྟ་དྲི་བ་གཉིས། དྲི་བ་གཉིས། འོ་ཡ་ད་ཁྱོད་ཀྱི་བློ་ལ་ཨ་ནི་གང་སྣང་ངམ་བྱས་པ་ཡིན་ན། ཨ་ནི་ཁམས་དྲུག་སྣང་གི་འདུག་བྱས། ད་ཁམས་དྲུག་སྣང་བ་ཡིན་ན་ཨ་ནི་ད་ཅི་ཁྱེད་རང་གིས་མཐོང་གྱུར་པའི་གི་བདེན་པར་གྲུབ་པའི་བདག་དེ་ཡུལ་གྱི་ངོས་ནས་ཡོད་བསྡད་པ་སྣང་དེ་གི་བདག་དེ་ག་པར་འདུག་འོ་ད་ག་པར་འདུག་ཞེས་པས་ན། ད་ཁམས་དྲུག་གི་སེམས་ཁམས་དྲུག་པོ་རེ་རེ་ཡང་རང་བདག་འདི་དང་རང་བཞིན་གྲུབ་པའི་གཅིག་ཏུ་ངོས་འཛིན་ཡང་མི་འདུག་ཁམས་དྲུག་ལས་ཁམས་དྲུག་ཏུ་ཕར་བཞག་ནས་དེ་ལས་ལོགས་སུ་རང་བཞིན་གྲུབ་པའི་ཐ་དད་པའི་ཚུལ་དུ་ཡང་བདག་འདི་ངོས་འཛིན་བྱས་མི་འདུག་བྱས་ན་ཨ་ནི་ཡུལ་ངོས་ནས་བདག་འདི་ག་པར་འདུག་ད་ཅི་ཁྱེད་རང་མཐོང་དེ་བདེན་པར་གྲུབ་པའི་བདག་འདི་ག་པར་འདུག་གཏན་ནས་མི་འདུག་བསམ། ད་གཏན་ནས་མེད་པ་དེ་ལ་བད་ཁོ་ངེས་པ་རྙེད། འོ་དེ་གར་ཅུང་ཟད་མཉམ་པར་བཞག་འོ་མཉམ་པར་བཞག་པ་དེ་ཡང་མཉམ་བཞག་ནམ་མཁའ་ལྟ་བུའི་སྟོང་པ་ཉིད་ཅེས་དོན་ཚན་བཞི་པ་བྱས། འོ་ལགས་སོ། ད་དོན་ཚན་བཞི་པ་དེ་ནས་མཉམ་བཞག་ལ་དྭངས་པའི་སྟངས་ཀ་བྱས། དོན་དམ་དཔྱོད་བྱེད་བློ་ནས་ཀུན་རྫོབ་དཔྱོད་བྱེད་བློ་ལ་ཕར་ཁ་བསྒྱུར་བྱས། ཁ་བསྒྱུར་བྱས་ནས་ཡང་བདག་སྣང་འགྲོ་བར། ད་དོན་དམ་དཔྱོད་བློས་བལྟས་ཡོང་དུས་ཡུལ་གྱི་ངོས་ནས་བདག་མེད་པ་གཏན་འཁེལ་ཚར་བ་རེད། ད་ཡང་ཡུལ་ཅན་དེ་ལ་ཡ་གཅིག་སྣང་འདུག་སོང་ཙང་སྣང་ཙམ་རེད། སྒྱུ་མ་ནང་བཞིན་བྱས་ནས། འོ་ད་རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་པ་ཉིད་བྱས། འོ་ད་ད་ཅི་ཞུས་བསྡད་ཡག་གི་དོན་དམ་དཔྱོད་བློའི་ཕྱོགས་ལ་ཡང་བསྐྱར་མར་ཐེབས་པ་ཡིན་ན། ཨ་ནི་མཉམ་བཞག་ནམ་མཁའ་ལྟ་བུའི་སྟོང་པ་ཉིད་ལ་མཉམ་པར་བཞག་ནས་ད་ད་ཅི་གི་བདག་བདེན་པར་གྲུབ་པ་མཐོང་བསྡད་དེ་གཏན་ནས་མི་འདུག་བསམ་པ། བདག་བདེན་པར་གྲུབ་པ་བཀག་བསམ་གྱི་མེད་ཁ་ཆ་དེ་ག་ལ་མཉམ་པར་ཅིག་བཞག་རོགས་གནང་། འོ་ཡ། ད་འདི་ལྟ་བུའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད། ང་རང་ཚོ་འཇིག་རྟེན་གྱི་ནང་ལ་ད་ཤེས་པ་གྲངས་ལས་མཐའ་ཡས་པ་ཅིག་ཡོད་རེད། དེའི་ནང་ལོགས་ནས་ད་ཤེས་པ་འཇིགས་སྐྲག་འཇིགས་པ་ཀུན་དང་བྲལ་བ། དངངས་སྐྲག་གཏན་ནས་མེད་པ། འཇིགས་པ་ཀུན་དང་བྲལ་བ། འོ་དེ་ལྟ་བུའི་བློ་དེ་ད་འཇིགས་པ་མེད་པའི་གི་འཇིགས་སྐྲག་མེད་པའི་གི་བློ་དེ་ད་བདག་མེད་རྟོགས་པའི་ཤེས་རབ་དེ་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། འོ་ད་ཁྱེད་རང་གི་རྒྱུད་ལ་ད་ལྟ་སྒོམ་བཞག་པ་དེ། རྡོ་རྗེ་མཐེ་བོང་ཙམ་མཐེ་བོང་ཙམ་གྱི་ཚོད་ཀྱིས་རྡོ་རྗེ་གོ་འཕང་རྩེ་ལྔ་པ། འོ་དེ་འདྲ་ཅིག་ཁ་བསྒྱུར་ནས། འདི་ཡང་ཁྱེད་རང་གི་སྙིང་ག་ལ་འཁོད་པའི་ཟླ་བ་འདི་གི་ལྟེ་བ་ལ་འགྲེང་ཐབས་སུ་འཁོད་སོང་དྲན། འོ་ད་ཁྱེད་རང་རྒྱུད་ལ་དེ་ག་ཚོད་རེད། སེམས་བསྐྱེད་ཟུང་འཇུག་བྱས་ནས། འོ་ཟླ་བས་མཚོན་པའི་ཨ་ནི་བྱང་ཆུབ་སེམས། ཀུན་རྫོབ་བྱང་ཆུབ་སེམས། ཀུན་རྫོབ་བྱང་ཆུབ་སེམས་ཀྱི་རང་གཅེས་འཛིན་ ད་གཏེར་ནས་བཅོམ་པའི་གི་ད་བག་ཆགས་ཁྱད་པར་ཅན་བཞག་ད་ནི་རྡོ་རྗེས་མཚོན་པའི་དོན་དམ་བྱང་ཆུབ་སེམས། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཐེག་ཆེན་འཕགས་པའི་རྒྱུད་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ། དེ་ག་ནི་རང་གི་རྒྱུད་ཀྱི་ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་སྒྲིབ་པར་བྱེད་པའི་གི་སྒྲིབ་བྱེད། ཉོན་སྒྲིབ་དང་ཤེས་སྒྲིབ་ཐམས་ཅད་ཕར་འཇོམས་པར་བྱེད་པའི་ཨ་ནི་རྡོ་རྗེ་ལྟ་བུའི་གི་རྡོ་རྗེ་ལྟ་བུའི་འཇོམས་བྱེད། འོ་དེ་སྐྱེ་བ་དང་། སེམས་བསྐྱེད་ཟུང་འཇུག་ཁྱེད་རང་རྒྱུད་ལ་སྐྱེ་བར་དཔེ་བསོད་ནམས་ཆེན་པོ། འོ་ད་མུ་མཐུད་ནས་དེ་འདྲ་སྒོམ་ཐུབ་པ་ཡིན་ན། ང་རང་ཚོ་གི་རྒྱུད་ཀྱི་ཁ་སོ་ཨ་ལས་དང་པོ་དེ་ལ་ཉོན་སྒྲིབ་སྤངས་པའི་རྐྱེན་གྱིས་ཨ་ནི་འཁོར་བའི་གི་མིག་ཆུ་མུ་མཐུད་ནས་ད་མིག་ཆུ་མཚམས་ཆད། ད་དེ་ནས་ཤེས་སྒྲིབ་སྤངས་པའི་རྐྱེན་གྱིས་ཨ་ནི་ཆོས་ཐམས་ཅད་རང་གི་ལག་ཏུ་སྐྱུ་རུ་ར་བཞག་པ་ནང་བཞིན་བྱས་ནས་འོ་དེ་འདྲ་གི་གཟིགས་ཡོང་དུས་ཆོས་ཐམས་ཅད་མཁྱེན་པའི་གི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སངས་རྒྱས་གོ་འཕང་དུ་བརྙེས། བདེ་བ་དཔེ་མཐའ་མེད་དུ་འཕེལ་བར་བྱེད། ཨོ་དེ་ཞིག་གི་གཏན་འཁེལ། ད་དེ་དང་མཉམ་དུ་བྱས་ནས་སོ་སོའི་དྲིན་ཅན་ཕ་མ་གཉིས་ཡོད་རེད། སོ་སོའི་ནང་མི་བཟའ་ཚང་བུ་རིགས་སེམས་ཅན་གཅིག་ཀྱང་མ་གཏོགས་སེམས་ཅན་དེ་ཚོ་རེ་རེ་སྡུག་བསྔལ་དྲག་པོས་མནར་ནས་ཡོད་རེད། སྡུག་བསྔལ་དྲག་པོས་མནར་ནས་ཡོད་པ་དང་སྙིང་རྗེ་དྲག་ཏུ་མེད་པའི་སྙིང་རྗེ་དྲག་པོ་ཞིག་སྒོམ། ཨོ་སྡུག་བསྔལ་དེ་དག་བྲལ་ན་བསམ་པ་ཅིག་ཨོ་དེ་ལྟ་བུའི་སྙིང་རྗེ་དྲག་པོ་སྒོམ་བཞག་པ་དེ་གིས་ཨ་ནི་རྒྱུད་བསྐུལ་ནས། རང་རྒྱུད་བསྐུལ་ནས་རང་གི་སྙིང་ག་ལ་འཁོད་པའི་ཟླ་བ་རྡོ་རྗེ་དེ་དྲངས་ནས་བརྟན་པ་ཅིག་སྤེལ། སྤེལ་བཞག་པའི་ཟླ་བ་རྡོ་རྗེ་ཆ་གཅིག་སོ་སོའི་ཨ་མ་ལ་ཁོག་པ་ལ་ཞུགས་སོང་དྲན། ཆ་གཅིག་སོ་སོའི་པཱ་ལགས་ཁོག་པ་ལ་ཞུགས་སོང་དྲན། ཆ་གཅིག་སོ་སོའི་ནང་མི་བཟའ་ཚང་བུ་ཕྲུག་སེམས་ཅན་རེ་རེའི་རྒྱུད་ལ་ཞུགས་སོང་དྲན། ཨོ་དེ་ག་ནང་བཞིན་ད་ལྟ་རྒྱ་གར་ནང་ལ་ཡོད་པའི་སེམས་ཅན་དམྱལ་བ་ཡི་དྭགས་དུད་འགྲོ་ལྷ་ལྷ་མ་ཡིན། དེ་ག་ནང་བཞིན་རང་གི་ལུང་པ་ལ་ཡོད་པ། དེ་ག་ནང་བཞིན་རྒྱ་མཚོའི་ནང་ལ་ཡོད་པ། དེ་ག་ནང་བཞིན་ཤིང་ནགས་ཀྱི་ལ་ཡོད་པ། དེ་ག་ནང་བཞིན་ད་Milky Way Galaxy ད་ལྟ་སྐར་ཚོགས་འོད་ལམ་གྱི་སྐར་ཚོགས་དེའི་ནང་ལ་ཡོད་པའི་སེམས་ཅན་གྲངས་ལས་འདས་པ་ཅིག་ཡོད་རེད། དེ་ཚོ་རེ་རེ་ཁོག་པ་ཟླ་བ་བཅུ་རེ་རེ་རེ་ཁྱེད་རང་གི་བགོ་བཤའ་བྱེད་ཐུབ་སོང་དྲན། དེ་ག་ནང་བཞིན་འཇིག་རྟེན་ཡོངས་སུ་རྫོགས་པའི་ནང་ད་སྲོག་ཆགས་སེམས་ཅན་འོ་ད་ཁོ་གང་ཡོད་པ་རེ་རེ་སྐྱུ་རུ་ཟླ་བ་བཅུ་རེ་རེ་རེ་བྱིན་ཐུབ་སོང་དྲན། དགའ་བ་སྒོམ། ཨོ་ཡ། ད་འདི་ཡག་པོ་ཞེ་པོ་བྱུང་བ་རེད། ད་མཉམ་དུ་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་འདི་ག་ཚོད་རེད། ཟེར་ནས་ཞུས་ཡོད་རེད། ད་གང་གིས་གང་ལ་མོས་པ་རྩེ་གཅིག་པ་དེ་ཡི་མདུན་ན་ཐུབ་པ་བཞུགས་ཞེས་ནས། ཨོ་ད་མོས་པ་ཡོད་བསྡད་པ་དེ་གི་མདུན་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་བཞུགས་ཡོད་རེད། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་བཞུགས་ཡོད་རེད། ཨོ་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་བཞུགས་ཡོད་པ་ཡིན་ཙང་ང་རང་ཚོས་བྱང་ཆུབ་སེམས་སྨོན་སེམས་ཆོས་སྐོར་གསུངས་པར་བྱེད་པ་ལ་ནི་ཅིག་ག་ཚོད་རེད། དཔང་པོའི་ཚུལ་དུ་བྱས་ནས་སྤྱན་འདྲེན་དེ་སྤྱན་འདྲེན་རྒྱུ་བྱས། སྤྱན་འདྲེན་པར་བྱེད་པ་ལ་ནི་སོ་སོ་དྲིན་ཅན་ཕ་མ་མ་གྱུར་རྣམ་པ་ཐ་མལ་སེམས་ཅན་ཐམས་ཅད་མཉམ་དུ་བྱས་ནས་མོས་པ་བྱས་ནས་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་སྐུ་ཕྱག་ལན་གསུམ་ཕུལ། ད་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས་བཞུགས་ཐུབ་ཟེར་ན་ཨ་ནི་ཡང་པུས་མོ་གཅིག་བདེ་ཐང་མེད་པ་དང་། ཡང་སྐུ་གཟུགས་བདེ་པོ་མེད་པ་དང་དེ་འདྲ་ཡིན་པ་ཡིན་ན་ནི་སོ་སོའི་བཞུགས་ཐབས་ག་རེ་བདེ་པོ་ཡོད་ནའི་འོ་དེ་འདྲ་བཞུགས་རྒྱུ་བྱས། ད་ཤོག་གྲངས་56་སྒང་རེད་འདུག་ད་སྨོན་སེམས་ཆོས་སྐོར་གསུངས་པར་བྱེད་པ་ལ། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ད་ཅི་སྤྱན་དྲངས་པ་ནང་བཞིན་བྱས་ནས་དགོངས་པ་བཞེས། ད་ང་རང་ཚོས་ད་ཞུས་པ་ནང་བཞིན་བྱས་ནས། ད་གང་ལ་མོས་པ་རྩེ་གཅིག་པ་དེའི་མདུན་ན་ཐུབ་པ་བཞུགས་ཞེས་གསུངས་པ་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་སྔོན་ནས་སྤྱན་དྲངས་པ་ནང་བཞིན་ཁོ་རང་ཚོ་ཕེབས་ཡོད་རེད། གནས་བྱིན་རླབས་ཅན་དེ་འདྲ་ཞིག་ལ་ཕེབས་ཡོད་རེད། དེ་ག་ནང་བཞིན། ད་ཅིག་དཔེར་ན། འོ་རེད། ད་འདུག་བྱས་ཨ་ནི་ཁྱེད་རང་ཡིན་པ་ནི་སོ་སོའི་སེམས་ཅན་ཐམས་ཅད་ཁྱེད་རང་མཉམ་དུ་ལ་བར་དུ་སྙིང་རྗེ་དྲག་པོས་རྒྱུད་བསྐུལ་ནས་སེམས་ཅན་ཐམས་ཅད་ཁྱེད་རང་མཉམ་དུ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་བཅུག་པའི་མོས་པ་མཛད་རྒྱུ་བྱས། འོ་དེ་འདྲ་ཞིག་གི་ཐོག་ནས་ཨ་ནི་ཅིག་ཚིག་དོན་དྲན་བཞིན་པའི་སྒང་ནས་ཨ་ནི་ལན་གསུམ་ད་འདི་འདོན་གནང་གི་ཡིན་ད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བྱང་ཆུབ་ཕྱིར་མཆོག་སྙིང་པོ་བསྐྱེད་པར། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་ཕྱིར་མཆོག་སྙིང་པོ་བསྐྱེད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་ཕྱིར་མཆོག་སྙིང་པོ་བསྐྱེད་པར། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། བདེ་གཤེགས་ཀྱིས་བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ད་བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི་གསུངས་པའི་སྐབས་ལ་ནི་ང་རང་ཚོའི་ངོས་ནས་བྱང་ཆུབ་སེམས་ཅིག་བསྐྱེད། བསྐྱེད་པ་ཙམ་དུ་མ་ཟད་ད་དེ་བས་ཁོ་སེམས་པ་བཟང་བ་ཙམ་གྱིས་མི་ཆོག་པར་ལག་ལེན་ལ་ཕར་འཁྱེར་བའི་ཐབས་དེ་ལ་ནི་ཕར་ཕྱིན་དྲུག་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ་བྱས། དེ་ནས་ཐབས་མཁས་སྨོན་ལམ་སྟོབས་ཡེ་ཤེས་ག་ཚོད་ཐུབ་ཐུབ་ཀྱིས། འོ་དེ་རེད། དེ་ཚོ་དྲན་པའི་སྒོ་ནས་ཕར་ཕྱིན་དྲུག་ཕར་ཕྱིན་10་དེ་ཚོ་དྲན་པའི་སྒོ་ནས་དེ་ག་ཚོད་ཐུབ་ཐུབ་ཀྱིས་ད་དངོས་གནས་ཅིག་མིས་ག་རེ་བཤད་མ་བཤད་སྐད་ཆ་མ་རེད། མིས་བསྟོད་པ་ག་ཚོད་མིས་བསྟོད་པ་ག་རེ་བསྟོད་རེས་བཏང་མ་བཏང་སྐད་ཆ་མ་རེད། སོ་སོའི་གང་ལ་མིས་ལྟ་གི་ཡོད་ནའི་འདྲ་མེད་ནའི་འདྲ་སོ་སོས་ག་ཚོད་ཐུབ་ཐུབ་ཀྱིས་ཕར་ཕྱིན་10་ལ་སློབ་ཡས་ཀྱི་འོ་དེ་འདྲ་བཏང་པ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའི་བསླབ་པ་ལ་དེ་ལྟར་རིམ་བཞིན་གནས་པ་ལྟར། བདག་གིས་འགྲོ་ལ་ཕན་དོན་བྱང་ཆུབ་སེམས་བསྐྱེད་བགྱི། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི་གསུངས་དོན་དག་དེ་རེད། འོ་ད་ཡག་པོ་བྱུང་བྱུང་བ་རེད། སངས་རྒྱས་པས་ཨ་ནི་དེ་དགའ་བ་སྒོམ། ད་ཁྱེད་རང་ཡུལ་ལ་བས་སྨོན་སེམས་ཆོས་གསུངས་པ་དང་ཨ་ནི་དེ་ད་ལྟ་བར་དུ་འཇུག་སྡོམ་བླངས་མྱོང་མཁན་རེ་ཡིན་པ་ཡིན་ན་དེའི་ཐོག་འཇུག་སྡོམ་བླངས་ཆོག་ཡོད་རེད། འོ་ད་གང་ལྟར་ཡིན་སོ་སོའི་རྒྱུད་ལ་དག་པའི་ཞེན་བྱེད་པའི་བྱང་ཆུབ་སེམས་ཀྱི་ཨ་ནི་སྨོན་སེམས་ཆོས་གོས་གསུངས་པ་དེ་དཔེ་མི་སྲིད་སྐལ་པ་བཟང་པོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་དགྱེས། ཐུགས་དགྱེས་པའི་དཔེར་ན་ཕ་མ་ཡིན་ནའི་རེད་བ། ད་སྤུ་གུ་དེ་བས་ཚོད་ཅིག་ནམ་རྒྱུན་ཡིན་པ་ན་གྲ་མ་འགྲིག་པ་འདྲ་པོ་ཅིག་བྱས་ད་ནི་ཧོབ་ད་ག་ནི་སྤུ་གུ་དེ་ཡག་པོ་ཅིག་བྱས་ཡོང་དུས་ཙང་ཕ་མ་ཤུགས་དགའ་འགྲོ་གི་རེད་བ། འོ་དེ་ནང་བཞིན་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་དགྱེས། ཐུགས་དགྱེས་པའི་རྐྱེན་གྱིས་ཁོ་རང་ཚོའི་ཐུགས་ལ་ཡོད་པའི་ཟླ་བ་དེ་ཚོ་དངོས་གནས་ལ་ཡོད་པ་དེ། ཨ་ནི་ཆར་སིལ་སིལ་བར་དུ་གྲང་རེག་བསྡད་པ་ཅིག་དཔེར་ནས་ཨ་ནི་ཆར་སིལ་སིལ་ཕབ་པ་བཞིན་དུ་བབས་ནས། རང་གི་རྒྱུད་ལ་ཡོད་པའི་ཟླ་བ་དེ་ཚོ་དེ་ལ་མར་ཐིམ། བརྟན་པར་བྱས། གཉིས་སུ་མེད་པར་གྱུར། བྱིན་གྱིས་བརླབས་སོང་དྲན། འོ་ད་ཁྱེད་རང་རྒྱུད་ལ་བྱང་ཆུབ་སེམས་མགྱོགས་པོ་སྐྱེ་ཡག་གི། ཨ་ནི་དཔེ་གནས་ཁྱད་པར་ཅན་དེ་འདྲ་ཅིག་ལ་བྱང་ཆུབ་སེམས་མགྱོགས་པོ་སྐྱེ་ཡག་གི་རྟེན་འབྲེལ་ཁྱད་པར་ཅན་ཅིག་འཇོག་པ་རེད། འོ་དེ་ནང་བཞིན་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་ཀ་ལ་ཡོད་པའི་ཟླ་བ་ཅིག་དངོས་གནས་ལ་ཡོད་པ་དེ། གྲང་རེག་བསྡད་པ་ཅིག་དཔེར་ཆར་སིལ་སིལ་ཕབ་པ་བཞིན་དུ་བབས་ནས་ཨ་ནི་རང་གི་དྲིན་ཅན་ཕ་མ་གཉིས། བཟའ་ཚང་བུ་ཕྲུག་ནང་མི། འོ་དེ་ག་ནང་བཞིན་བྱས་ད་རྒྱ་གར་ལ་ཡོད་པའི་སེམས་ཅན། འོ་དེ་ག་ནང་བཞིན་ག་ཚོད་རེད། སོ་སོའི་ལུང་པ་ལ་ཡོད་པའི་སེམས་ཅན། ད་ག་ཚོད་སེམས་ཅན། འགྲོ་བ་རིགས་དྲུག་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལྷ་ལྷ་མ་ཡིན་བྱས་ནས་ད་དེ་ག་ནང་བཞིན་ཨ་ནི་ཅིག་འོ་ལམ་གྱི་སྐར་ཚོགས་དེ་ལ་ཡོད་པའི་གི་སེམས་ཅན། དེ་ག་ནང་བཞིན་འཇིག་རྟེན་ཡོངས་སུ་རྫོགས་པ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཁྱེད་རང་གི་ད་ཅི་བགོ་བཤའ་བྱིན་བཞག་པའི་ཟླ་བ་དེ་ཅིག་དེ་ལ་མར་ཐིམ། འོ་ད་བརྟན་པར་བྱས། གཉིས་སུ་མེད་པར་གྱུར། བྱིན་གྱིས་བརླབས་སོང་དྲན། ད་མི་དཔེ་མི་སྲིད་ཡག་པོ་བྱུང་རེད། འོ་ད་དེ་ལས་ལྷག་གི་ད་དོན་ཆེ་བ་ཞིག་མེད་པ་རེད། དེ་ཡིན་པ་ཡིན་ཙང་ཨ་ནི་ཅིག་མ་གྱུར་ནམ་མཁའ་ད་ག་ན་ཡི་སེམས་ཅན་ཐམས་ཅད་སུས་མ་བྱས་མ་མྱོང་བ་གཏན་ནས་མེད་པ་རེད། ཁོ་རང་ཚོའི་དྲིན་དྲན་དེ་ལས་ཀྱང་ལྷག་པ་ཞིག་མེད་པ་རེད། ད་འོ་ད་དེ་འདྲའི་ད་ནི་ཁྱེད་རང་བྱང་ཆུབ་སེམས་གསུངས་བསྡད་ཡ་དེ་གིས་ཨ་ནི་དྲིན་ལན་མཆོག་ཏུ་གྱུར་པ་དེ་འཇལ་གྱི་བྱས་པ་དེ་བྱུང་བ་རེད། དེ་ག་ནང་བཞིན་སངས་རྒྱས་བྱང་ཆུབ་སེམས་དཔའ་དང་མཆོད་པ་ཕུལ་མཆོད་པ་མཆོག་ཏུ་གྱུར་པ་འདི་ཆགས་ཀྱི་ཡོད་རེད། འོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འཇིག་རྟེན་ཡོངས་སུ་རྫོགས་པ་དེ་གསེར་དང་དངུལ་དང་ཕ་ལམ་སོགས་པ་ནོར་བུ་རིན་པོ་ཆེ་གིས་བཀང་ནས་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕུལ་བ་ལས་ཀྱང་། ཨ་ནི་ལན་གཅིག་སྙིང་རྗེ་བསྒོམ་པ་ནི་དེ་བསོད་ནམས་ཞེ་དྲག་བསོད་ནམས་ཆེ་བ་རེད་ཟེར་བཀའ་གནང་བ་ཡིན་དུས་ང་རང་ཚོ་གིས་ད་སྙིང་རྗེ་ཙམ་མ་ཡིན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད། ད་འདི་ལས་དགོས་པ་ཁྱད་པར་ཅན་ད་ག་བ་ཡོད། མཆོད་པ་མཆོག་ཏུ་གྱུར་པ་ག་བ་ཡོད་སོང་། སྒྲུབ་པའི་མཆོད་པའི་ནང་མཆོག་ཏུ་གྱུར་པ་སྒྲུབ་པའི་མཆོད་པ། སྒྲུབ་པའི་མཆོད་པ་མཆོག་ཏུ་གྱུར་པ་བྱང་ཆུབ་སེམས་བསྒོམ་པ་དེ་རེད། ད་ད་ལན་ཁྱེད་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མཆོད་པ་མཆོག་ཏུ་གྱུར་པ་ཕུལ་ཡས་བྱུང་བ་དེ་ཡང་སྐལ་བ་བཟང་སོང་། ད་ང་རང་ཚོ་མི་ཚེའི་ནང་བལྟས་པ་ཡིན་ནའི་ད་རྣམ་པ་ཚོ་མང་པོ་ཅིག་གིས་ཏན་ཏན་རང་ཐུགས་ལ་དགོངས་ཡོད་རེད། ཨོ་ད་ང་ཚོའི་མི་ཚེ་ད་ལྟ་བར་དུ་ག་འདྲ་ག་རེ་བྱས་བསྡད་པ་རེད་ད། ང་ཚོ་ངོ་ཆ་མ་འཕྲོད་ནས་ག་རེ་བྱས་བསྡད་པ་རེད་ཟེར་ཅིག་ཨོ་ད་ད་ལན་ག་འདྲ་ད་འདས་པ་རེད་གལ་ཡོད་མ་རེད། ད་ད་ལན་ང་རང་ཚོས་དེ་འདྲ་ཞིག་གི་གཉིད་སད་པ་རུ་བྱུང་བྱས་དངོས་གནས་ང་རང་ཚང་མ་སྐལ་བ་བཟང་པོ། ང་རང་ཡང་སྐལ་བ་བཟང་པོ་ཡིན། ང་ཚོ་ཚང་མ་སྐལ་བ་བཟང་པོ་རེད། གནས་ཁྱད་པར་ཅན་དེ་འདྲ་ཞིག་སྒང་ལ། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་རྒྱུ་བྱུང་བ། མི་ཚེ་གི་དོན་མི་ཚེ་ནང་བྱས་པ་ནི་མི་ཚེ་གི་དོན་ཆེ་ཤོས་དེ་ལས་ལྷག་ཅིག་མེད་པ་རེད། འོ་མི་ཚེ་གི་དོན་ཆེན་པོ་ཅིག་སྒྲུབ་རྒྱུ་བྱུང་སོང་། འོ་དེ་ཡང་སྐལ་བ་བཟང་སོང་། འོ་དེ་དང་མ་ནི་དགོས་པ་ཁྱད་པར་ཅན་གསུམ་སྒྲུབ་པས་དེ་ཡང་གང་གི་མཐུ་ལ་བརྟེན་ནས་བྱུང་བ་ཡིན་ཟེར་ན། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་དྲིན་ལ་བརྟེན་ནས་བྱུང་བ་ཡིན་པས་ཨ་ནི། མ་གྱུར་སེམས་ཅན་ཐམས་ཅད་མཉམ་དུ་བྱས་ནས་ཡར་བྱང་བྱས་ཨ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་སྐུ་ཕྱག་ལན་གསུམ་བྱས་ནས་བཀའ་དྲིན་བཏང་གནང་ཡོད་དུ་བྱས་ནས་སྐུ་ཕྱག་ལན་གསུམ་ཕུལ་རོགས་གནང་། ད་ཤོག་གྲངས་58་པ་ཐེ་རུ་ན། ད་ཚེ་རིང་ཚེ་རབས་བར་དུ་བྱང་ཆུབ་སེམས་གཉིས་ཀྱི་ཨ་ནི་སངས་རྒྱས་བསྟན་པ་རིན་པོ་ཆེ་དེ་མཇལ་བ་དང་སོ་སོའི་ཉམས་ལེན་ཞིག་བྱེད་རྒྱུ་བྱུང་ཡས་ཀྱི་ཆེད་དུ་ད་སྨོན་ལམ་གྱི་ཚུལ་དུ་འདེབས་པ་ལ། བདག་ཀྱང་ཚེ་རབས་ཀུན་ཏུ་ཐུགས་རྗེ་ཅན། རྣམ་འདྲེན་རྒྱལ་བའི་དབང་པོས་རྗེས་བཟུང་ནས། བྱང་ཆུབ་སེམས་མཆོག་རིན་ཆེན་རྣམས། སོགས་ཀྱི་ཤེས་རབ་མི་དང་བརྩོན་ནུས་ཤོག། བདག་ཀྱང་ཚེ་རབས་ཀུན་ཏུ་ཐུགས་རྗེ་ཅན། རྣམ་འདྲེན་རྒྱལ་བའི་དབང་པོས་རྗེས་བཟུང་ནས། བྱང་ཆུབ་སེམས་མཆོག་རིན་ཆེན་རྣམས། སོགས་ཀྱི་ཤེས་རབ་མི་དང་བརྩོན་ནུས་ཤོག། བདག་ཀྱང་ཚེ་རབས་ཀུན་ཏུ་ཐུགས་རྗེ་ཅན། རྣམ་འདྲེན་རྒྱལ་བའི་དབང་པོས་རྗེས་བཟུང་ནས། བྱང་ཆུབ་སེམས་མཆོག་རིན་ཆེན་རྣམས། སོགས་ཀྱི་ཤེས་རབ་མི་དང་བརྩོན་ནུས་ཤོག། དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས། ཕན་འདོད་དུ། གཏན་དུ་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་རྟག་གྱུར། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་དེ་ལ། རྙོག་པར་མི་འགྱུར་དེ་ལྟར་བྱ། སློང་བའི་ཕྱག་དང་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་ཇི་ཞིག་ལྟར་དེ། བྱང་ཆུབ་སེམས་དེ་བདག་ལ་སྐྱེས། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་འདི་ཡིན། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན། སྲིད་ལམ་རྒྱབ་ཅིང་དུབ་པ་ཡི། འགྲོ་བའི་ངན་སོང་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་སྤྱི་སྟེགས། འགྲོ་བའི་ཉོན་མོངས་གདུང་སེལ་བ། སེམས་ཀྱི་ཟླ་བ་ཤེས་པ། མེ་རུ་མི་ཤེས་རབ་རིབ་དག། ཇི་བཞིན་ཉི་མ་ཆེན་པོ་ཡིས། དམ་ཆོས་འོ་མ་བསྲུབས་པ་ལས། མ་གི་ཉིང་ཁུ་ཕྱུང་བ། སྤྲོ་བའི་མགྲོན་པོ་སྲིད་པའི་ལམ་རྒྱུ་ཞིང་། བདེ་བའི་ལོངས་སྤྱོད་བྱེད་པར་འདོད་པ་ལ། དེ་ནི་བདེ་བའི་མཆོག་ཏུ་ངེས་ནས། སེམས་ཅན་མགྲོན་ཆེན་སིམ་པར་བྱེད་པ་ཡིན། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བའི་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་སོ་ཀྱེ། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ལགས་སོ། ད་མཇུག་ཏུ་དགེ་བ་དང་བསྔོ་བ། བསྔོ་བས་བརྒྱན་པ་ལ་64། ཤོག་གྲངས་64། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། དེ་ཡི་མཐུ་ལས་ཚེ་རབས་ཀུན་ཏུ། བདེ་མཆོག་འཁོར་ལོ་བཞི་དང་མི་འབྲལ་ཞིང་། ངེས་འབྱུང་བྱང་སེམས་ཡང་དག་ལྟ་བ་དང་། རིམ་གཉིས་ལམ་གྱི་བགྲོད་པ་མཐར་ཕྱིན་ཤོག། དེ་ནི་རིང་དུ་འབད་པའི་ཚོགས་གཉིས། མཁའ་ལྟར་ཡངས་པ་གང་ཞིག་བསགས་པ་དེས། ལོག་སྨྲའི་མ་རིག་གིས་ལྡོངས་འགྲོ་བ་ཀུན། རྣམ་འདྲེན་རྒྱལ་བའི་དབང་པོ་བདག་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་། བསྟན་འཛིན་སྐྱེ་བོ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁུ་བའི་རྣལ་འབྱོར་གཟུགས་ཅན་སུ་མེད་དེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི། ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནཱ་ཡེ་སྭཱ་ཧཱ། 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 ལགས་སོ། ད་སྐུ་ཕྱག་ལན་གསུམ་མཉམ་དུ་ཕུལ་ཡ་ཡིན།